སྤྱི་གཙུག་ཏུ་དོན་སྙིང་སོགས་ཀྱི་རྩ་རྣམས་འདུས་པས་གནས་པས་དེར་བྱུག་པ་བྱས་པས་མཁྲིས་པ་དང་བྲལ་བའི་ཆུ་ལ་ཕན་པ་ཡིན་ཏེ། དགོས་པ་ཀུན་འབྱུང་ལས། སྤྱི་གཙུག་ནས་དོན་སྙིང་ལྔ་ལ་སོགས་པ་ནང་གི་རྩ་ཐམས་ཅད་འདུས་པའི་གསུང་ཡིན་གསུངས་པ་ཡོད་རེད། འོ་དེ་འདྲ་ཡིན་དུས་ད་འདི་ཐམས་ཅད་འདུས་པའི་གསུང་ཡིན་དུས་ད་འདི་ཚོ་ཡ་གིར་བྱུགས་ན་དེ་ནས། ཆུ་དེ་ལ་རང་བཞིན་སུ་ཕན་པ་འཇུག་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི་ཁ་ནད་དུ་བཅོས་པ་དེ་ལྟ་བུ་ཅིག་གི་འཐུས་པ་བྱེད། ད་གཤམ་ལ་དེ་ནི་སྐེ་ཡི་ནད་ལྦ་བའི་གི་བཅོས་ཐབས་དེ་རེད། ད་ལྦ་བ་ཟེར་རྒྱུ་དེ་ག་འདྲ་ཅིག་འབྱུང་བ་རེད་ཟེར་ན། འོ་ད་སྐེ་ཡི་རྨེན་བུ་འཁྲུགས་པ་ལས་བྱུང་བའི་ཤ་ལོག་ཞེས་པ་དེ་ལ་ད་ལྦ་བ་ཞེས་བརྗོད་པ་ཡིན་པ་རེད། རྨེན་བུ་དེ་འཁྲུགས་ནས་ད་སྐེ་ལོགས་རྨེན་བུ་མི་ཚང་མ་ཐམས་ཅད་ལ་ཡོད་རེད་བ། འོ་དེ་སྐེ་ཡི་རྨེན་བུ་འཁྲུགས་པ་ལས་བྱུང་བའི་ཤ་ལོག་ཅེས་པ་དེ་ལ་དེ་ནས་ལྦ་བ་ཞེས་བརྗོད་པ་ཡིན་པ་རེད། ད་འདི་ལ་ཆ་མཚོན་བཤད་ན་ནང་ལ་ཆ་མཚོན་བཤད་ན་དེ་ནས་ཁ་ཤས་ཁ་ཅིག་རྒྱུ་རྐྱེན་རྣམ་པ་གསུམ་ཡོད་པ་དེ་འདྲ་ཡིན་དུས་ཁ་ཅིག་ལྷན་སྐྱེས་ལས་བྱུང་བ་ཡིན་པ་དང་། ཁ་ཅིག་ཆུ་ངན་པ་དག་ལས་བྱུང་བ་ཡིན་པ་དང་། ཁ་ཅིག་འབྱུང་པོའི་གདོན་ལས་བྱས་པ་ཡིན་པ་དང་། འོ་དེ་ལྟ་བུ་ཅིག་རིགས་མི་འདྲ་བ་འདྲ་བོ་ཅིག་གསུམ་དེ་འདྲ་བོ་ཅིག་གསུངས་པ་རེད། དེ་ཡིན་དུས་གཅེས་བཏུས་སྣ་ཚོགས་གསལ་བ་ལས། ལྦ་བ་ཞེས་པ་ཤ་ལོག་ནད་ཟེར། ལྦ་བ་ཞེས་པ་ཤ་ལོག་ནད་སྐེ་ཡི་རྨེན་བུ་འཁྲུགས་ལས་འབྱུང་ཟེར། དེ་ཡང་རྒྱུ་རྐྱེན་རྣམ་གསུམ་སྟེ། ཁ་ཅིག་ལྷན་ཅིག་བྱེད་ལས་བྱུང་ཟེར། ད་ལྷན་ཅིག་བྱེད་ལས་བྱུང་ཟེར་རྒྱུ་དེ་རིགས་རྒྱུད་ལྦ་བ་ཡོད་པ་འདྲ་བོ་དེ་འདྲ། རིགས་རྒྱུད་ལྦ་བ་ཡོད་པ་དེ་འདྲ་ཡིན་ན་ལྷན་ཅིག་བྱེད་པ་ཟེར་རྒྱུ་དེ། ལྷན་ཅིག་བྱེད་པ་ཟེར་རྒྱུ་དེ་རེད། ད་ང་རང་ཚོ་ལུས་དེ་ཆགས་འོང་དུས། དེ་ནས་ཕ་མ་གི་ཁུ་ཁྲག་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ཕ་མའི་ཁུ་ཁྲག་བརྟེན་ལས་བྱུང་བ་ཡིན་དུས། དེ་ནས་ཕ་ཡི་ཁུ་བ་དང་མ་ཡི་དེ་ནས་ཁྲག་དེ་གཉིས་ལ། དེ་ནས་ཁམས་དཀར་དམར་དེ་གཉིས་ལ། དེ་ནས་རིགས་རྒྱུད་ལ་བརྟེན་ནས་བྱུང་བ་ཡིན་པ་དེ། དེ་འདྲ་ཡིན་ན་ནི་ལྷན་ཅིག་བྱེད་པ་ཟེར་རྒྱུ་དེ་ཕ་མ་ལ་རིགས་རྒྱུད་ཀྱི་ནད་ཡོད་པ་དེ་འདྲ་ལ་བརྟེན་ནས་བྱུང་བ་ཡིན་པ་དང་། ཁ་ཅིག་ཆུ་ངན་དག་ལས་བྱུང་ཟེར། ད་ཁ་ཅིག་ཆུ་ངན་དག་ལས་བྱུང་ཟེར་གོ་དུས། ད་དེ་དཔེར་ན་ཆ་མཚོན་བྱས་ལྦ་རྩ་མེད་པ་གི་ལུང་པ་དེ་འདྲ་ལ་དེ་ནས་ཤིང་དེ་འདྲ། ཤིང་ཅོག་དེ་འདྲ་གི་རྩ་བ་འཐུང་བསྡད་པ་དེ་འདྲ། དེ་ལུང་པ་ཁ་ཤས་ལ་ཆུ་འཐུང་རྒྱུ་དེ་འདྲ། དེ་ནས་དེ་འདྲའི་ནང་ལ་དེ་ནས་ལྦ་བ་གི་ལྦ་བ་ལ་ཕན་པའི་གི་དེ་ལྦ་རྩ་ཟེར་རྒྱུ་དེ་མེད་སོང་བ་དེ་འདྲའི་གི་རྐྱེན་གྱིས་ལྦ་བ་བྱུང་བ། ཁ་ཅིག་ཆུ་ངན་དག་ལས་བྱུང་ཟེར། ཆུ་ངན་པ་དེ་འདྲ། འོ་ད་དེ་འདྲ་ཡིན་ན་ཆུ་ངན་དེ་རྩ་བ་ནས་མེད་པ་མ་འཐུང་བ་དེ་འདྲ་མ་བྱས་ན་དེ་ནི་ལྦ་བ་དེ་བཅོས་ཐབས་མེད་པ་དེ་ལྟར། ཁ་ཅིག་འབྱུང་པོའི་གདོན་ལས་བྱུང་ཟེར་ཏེ། ཁ་ཅིག་ནི་འབྱུང་པོའི་གདོན་ལས་བྱུང་བ་དེ་འདྲ་ཡིན་ཏེ། འདི་གདོན་བཅོས་དེ་གཙོ་བོ་བྱེད་དགོས་པ་མ་གཏོགས་དེ་སྨན་བཅོས་དེ་གཙོ་བོ་མིན་པ། འོ་དེ་འདྲ་བོ་ཅིག་གསུངས་འདུག་ད་ལྦ་བ་དེ་ལ་དབྱེ་ན་ཉེས་སོང་འདུས་དྲགས་འཚེར་ཟེར། ལྦ་བ་དེ་ལ་དེ་ནས་གདོན་འདུས་དྲགས་ཀྱི་དབྱེ་བ་ཡིན་ན་ནི། རླུང་ལས་གྱུར་པའི་ལྦ་བ་དང་། མཁྲིས་པ་ལས་གྱུར་པའི་ལྦ་བ་དང་། བད་ཀན་ལས་གྱུར་པའི་ལྦ་བ། འདུས་པ་ལས་གྱུར་པའི་ལྦ་བ་དང་། ཁྲག་ལས་གྱུར་པའི་ལྦ་བ་དང་། དེ་ནི་ལྦ་བ་རིགས་ལྔ། ཚིལ་ལས་གྱུར་པའི་ལྦ་བ་རིགས་དྲུག་འོ་དེ་གཡོན་པ་དེ་རིགས་བདུན། གྱུར་པ་ཞེས་རིགས་བརྒྱད། འོ་ད་རིགས་བརྒྱད་ཡོད་གསུངས། འོ་ད་དེ་ནས་ཁ་ཤས་ནི་ལུས་ཀྱི་ཚིལ་འཕེལ་བ་ལས་བྱུང་བའི་ལྦ་བ་ཡིན་པ་དང་། ད་གཡོན་པ་ཟེར་རྒྱུ་དེ། དེ་ནས་ལྦ་བ་དེ་བྱུང་བའི་ཚེ་ལ། དེ་ནས་ཁྱིམ་ཚང་དེ་ལ་བཀྲ་ཤིས་པ་འདྲ་བོ་དང་། རྒྱུ་ཕྱུག་པོ་འདྲ་བོ་བྱུང་བ་དང་། ནོར་མང་པོ་འཕེལ་བ་འདྲ་བོ་བྱུང་བ་ཡིན་དུས་འདི་ལ་གཡོན་པ་ཞེས། བཀྲ་ཤིས་པའི་ལྦ་བ་བྱེད། གྱུར་པ་ཞེས་ལྦ་བ་དེ་བྱུང་ཚར་བའི་དུས་མི་འདོད་པའི་ཉེ་བར་འཚེ་བ་ཆག་སྒོ་མང་པོ་ཅིག་འབྱུང་བ་ཡིན་དུས་འདི་ལ་གྱུར་གྱི་ལྦ་བ་ཟེར། འོ་དེ་འདྲ་ཡིན་དུས་ལྦ་བ་དེ་ལ་ནང་གསེས་སུ་དབྱེ་ན་རིགས་མི་འདྲ་བ་བརྒྱད་ཡོད་རེད་གསུངས། འོ་ད་དང་པོ་དེ་རླུང་མཁྲིས་བད་ཀན་ལྦ་བ་བརྒྱད་པོ་དེ་ངོས་འཛིན་བྱེད་སྟངས། རླུང་འབར་མགོ་རྨོངས་ཁོང་སྟོང་ཞིང་ཟེར། རླུང་གི་ལྦ་བ་དེ། རླུང་ལས་གྱུར་པའི་ལྦ་བ་དེ་ནི། དེ་ནི་ལྦ་བ་དེ་འབར་རེ་འབུར་རེ་མང་པོ། མགོ་མང་པོ་ཟེར་གོ་དེ་འབར་འབུར་མང་པོ་ཡོད་བསྡད་པ་འདྲ། དེ་ནི་ཁོག་པ་དེ་མར་མནན་པའི་ཚེ་ལ་སྟོང་སོབ་སོབ་དེ་འདྲ་ཡིན་པ། རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་། གྲང་ཞིང་སྐྲང་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་མཚན་ཉིད་དེ་དང་མཚུངས་པ་ཁོག་པ་སྟོང་པ་ཡིན་པ། མཁྲིས་པ་འཕོ་ཚེ་ཆུང་ལ་སྙི་ཟེར། མཁྲིས་པ་ལས་གྱུར་པའི་ལྦ་བ་དེ་ནི་འཕོ་བའི་ཚེ་ཆུང་ལ་དེ་ནི་སྙི་མོ་ཡིན་པ། བད་ཀན་སྲ་མཁྲེགས་དལ་བུ་ཞེས་ཟེར། བད་ཀན་ལས་བྱུང་བའི་ལྦ་བ་དེ་ནི་སྲ་ཞིང་མཁྲེགས་པ་ཡིན་པ། དལ་བུ་དལ་བུ། འོ་དལ་བུ་དལ་བུ། དེ་ནི་ཆེ་རུ་ཆེ་རུ་འགྲོ་བ། དལ་བུ་གིས་ཆེ་རུ་འགྲོ་བ། འདུས་པའི་ལྦ་བ་དབུགས་སོགས་ངལ་ཟེར། འདུས་པ་ལས་བྱུང་བའི་ལྦ་བ་དེ་ནི། ད་འདུས་པ་དེ་རླུང་དང་མཁྲིས་པ་བད་ཀན་གསུམ་འདུས་པ་ལས་བྱུང་བའི་ལྦ་བ་དེ་ནི། དབུགས་དེ་གཏོང་བའི་ཚེ་ལ་དེ་ནི་སུབ། དབུགས་འབྱིན་རྔུབ་ཀྱི་བདེ་པོ་མེད་པར་སུབ་བསྡད་པ་འདྲ་བོ་བྱེད། དེ་ནི་དབུགས་གཏོང་བའི་ཚེ་ངར་ངར་བྱས་ཏེ། ད་དེ་ནང་ནས་སོབ་སྒྲ་འདྲ་བོ་བྱེད། དྲི་བའི་ལམ་ནས་སོར་སོར་ཟེར། དེ་ནི་ང་རོ་འདྲ་བོ་ཅིག་གྲགས་བསྡད་པ་དེ་འདྲ་བོ་ཅིག་ཁྲག་འབར་མདོག་དམར་དྲོ་སྐྱུག་གནོད་ཟེར། ཁྲག་ལས་བྱུང་བའི་ལྦ་བ་དེ་ནི་ཁ་དོག་དམར་པོ་དང་། དེ་ནས་དྲོ་ཞིང་སྐྱུག་ལ་ལྡན་པའི་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་ཀྱིས་གནོད་པར་བྱེད་པ། ད་དེ་ཁྲག་དེ་འཕེལ་ཡོང་ཡོད་རེད་བ། ཚིག་པ་སྐད་འགག་ཤིན་ཏུ་ཆད་ཟེར། འོ་ད་ཚིལ་ལས་བྱུང་བའི་ལྦ་བ་དེ་ནི་སྐད་དེ་དེ་ནས་དུས་རྒྱུན་དུ་དབུགས་འབྱིན་རྔུབ་མི་བདེ་བ་འགག་པར་འགྱུར་བ་དང་། ཤིན་ཏུ་ཆེ་བ་བཅས་སྐབས་འགའ་རེ་ལ་ཆེ་བ་འདྲ་བོ་ཅིག་བྱུང་། སྐབས་འགའ་རེ་ལ་ཆུང་བ་འདྲ་བོ་ཆགས། འོ་དེ་ནི་ཤས་དང་བྲི། ཤས་ཟེར་རྒྱུ་དེ་འཕེལ་བའི་དོན། བྲི་ཟེར་རྒྱུ་དེ་ཆུང་བར་གྱུར་པའི་དོན་ཡིན། ཤིན་ཏུ་ཆེ་བཅས། གཡོངས་པ་དབྱིབས་ལེགས་བཀྲ་ཤིས་ལྡན་ཟེར། གཡོངས་ལས་གྱུར་པའི་ལྦ་བ་དེ་ནི་དེ་ནི་ཁོ་རང་མི་དེ་ལ་ལྦ་བ་དེ་བྱུང་ནའང་དེ་ནི་སྐད་ལ་མི་བདེ་བ་མེད་པ། སྐད་བདེ་བར་གྱུར་པ། དེ་ནི་དབྱིབས་དེ་ཕར་ཟླུམ་པ་འདྲ་པོ་ཅིག་དེ་ནི་མཛེས་པོ་འདྲ་པོ་ཅིག་ཡོད་པ། འོ་དེ་ནི་ལྦ་བ་དེ་བྱུང་ཚར་བའི་རྗེས་སུ་ཁྱིམ་ཚང་དེ་ལ་བཀྲ་ཤིས་པ་དང་ཁ་དྲོ་བ་དེ་འདྲ་པོ་བྱུང་བ་དེ་བཀྲ་ཤིས་ལྡན་ཟེར། བྱུག་པ་མི་སྡུག་བཀྲ་ཤིས། མི་སྡུག་བཀྲ་མི་ཤིས་ཟེར། ད་བྱུག་པ་དེ་ནི་ལྦ་བ་དེ་ཁོ་རང་བྱུང་ས་གི་མི་དེ་ལ་བདེ་པོ་མེད་པ་འདྲ་པོ་དང་། དེ་ནི་མཛེས་པོ་མེད་པ། ད་ལྦ་བ་དེ་ཤིན་ཏུ་ནི་མདོག་ངན་པ་འདྲ་པོ་དང་ཆེན་པོ་ཡོད་པ་འདྲ་པོ། དེ་ནས་ལྦ་བ་དེ་བྱུང་ནས་བཟུང་ཁྱིམ་ཚང་དེ་ལ་བཀྲ་མི་ཤིས་ཤིང་དེ་ནས་ཆུ་དང་དེ་ནས་ངན་པ་དེ་འདྲ་འབྱུང་བ་ཡིན་དུས་དེ་ནས་བཀྲ་མི་ཤིས་པའི་རྟགས་བྱུང་བ་དེ་འདྲ་པོ་ཅིག་ཡིན་གསུངས། འོ་དེ་འདྲ་གསུངས་འདུག་ད་དེ་ལྦ་བ་དེ་གི་ནང་གསེས་སུ་དབྱེ་ན་རིགས་བརྒྱད་བྱས། ད་ལྦ་བ་དེ་ཚོ་འབྱུང་བའི་རྒྱུ་རྐྱེན་འདྲ་པོ་ཅིག་དེ་དཔེ་མི་སྲིད་པ་གསལ་པོ་གསུངས་འདུག་དེ་གཅེས་བཏུས་གཞན་མ་ནང་ད་འདི་འདྲ་པོ་ཅིག་མི་འདུག་ལ། ང་རང་མཐོང་མྱོང་བ་དེ་ཚོ། འོ་དེ་འདྲ་ཡིན་དུས་ད་ལྦ་བ་ཟེར་གྱི་ད་དེ་ལྟ་བུ་ཅིག་ཡོད་པ་རེད། འོ་ད་ལྦ་བའི་བཅོས་སྐོར་ཟེར། ད་ལྦ་བ་དེ་གི་བཅོས་ཀྱི་སྐོར་དེ། ལྷན་ཐབས་ནང་གསལ་ལག་ལེན་བདེ་ཞིང་ཟབ་པར་བསྔགས་ཀྱང་ཟེར། ད་ལྷན་ཐབས་ནང་གསལ་ཟེར་སྡེ་སྲིད་རིན་པོ་ཆེ། ད་འདིའི་གི་ལྷན་ཐབས་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་འདི་ཟིན་བྲིས་སུ་གསུངས་བཞག་པ་དེ། རྣམ་པ་ཀུན་ཏུ་ལྷན་ཐབས་ལྷན་ཐབས་སུ་གསུངས་བཞག་པ་དེ། ད་ལྷན་ཐབས་ལ་དེ་ནི་ཁ་སྐོང་རེད། ལྷན་ཐབས་ཟེར་དེ་གི་གོ་དོན་དེ་ཁ་སྐོང་རེད། འོ་དེ་འདྲ་ཡིན་དུས་ཁ་སྐོང་གི་ཐབས་དེ་འདྲ་ད་འདི་མང་པོ་ཞིག་ཡོད་རེད། ད་འདིའི་ནང་གི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དེ་ཟིན་བྲིས་ནང་གསུངས་བཞག་པ་ལྷན་ཐབས་དེ་ཚོ། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་དེ་ལྷན་ཐབས་མན་ངག་ཡོན་ཏན་རྒྱན་གྱི་ལྷན་ཐབས་དུས་མིན་འཆི་ཞགས་གཅོད་པའི་སྐྱེས་བུ་ར་འོ་ཟེར་རྒྱུ་ཅིག་ཡོད། འོ་དེ་ལྟ་བུ་དེ་འོ་དེ་ལ་དེ་ནི་གོ་དགོས་པ་རེད། ལྷན་ཐབས་ནང་གསལ་བྱས། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པའི་མན་ངག་རྒྱན་གྱི་ལྷན་ཐབས་དུས་མིན་འཆི་ཞགས་གཅོད་པའི་རལ་གྲི་ཞེས་པ་དེ་ནང་ལ་དེ་ནི་གསལ་པོ་ཡོད་ཅེས། ཞལ་གསལ་བ་དང་ལག་ལེན་བདེ་བ། འོ་དེ་ནི་དེ་ལྟ་བུ་ཅིག་གསུངས་ཡོད་ཟེར། སྡེ་སྲིད་རིན་པོ་ཆེ་ལྷན་ཐབས་དེ་དཔེ་མི་སྲིད་པ་ཅིག་མཛད་ཡོད་ད་འདི། ད་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་ཁོ་རང་གི་གང་གི་དེ་ཚོ་ཚང་མ་ཐམས་ཅད་ཀྱི་ལེགས་ཆ་དེ་ཚུར་བསྡུས་ནས། འོ་དེ་ནི་ལྷག་པར་དུ་བྱང་ལུགས་ཀྱི་མན་ངག་ཐམས་ཅད་དེ་ཚུར་བསྡུས་བཞག་པ་རེད། དེ་འདི་དཔེ་མི་སྲིད་པ་ཡག་པོ་ཅིག་གསུངས་ཡོད་རེད། དེ་ད་དེང་སང་དེ་འཆད་ཉན་འདྲ་པོ་བྱེད་ཉན་འདྲ་པོ་ཅིག་ཕར་ཆད་འདྲ་པོ་ཅིག་འགྲོ། དེ་སུ་ལྟ་ཉན་འདྲ་པོ་ཅིག་སུ་མི་ཉན་འདྲ་པོ་ཆགས་འགྲོ་གི་འདུག་ག། འདི་གི་ཁྲིད་རྒྱུན་དེ་ད་ལྟ་བསྡད་ཡོད་རེད། དེ་ང་ལ་སྐྱབས་མགོན་རེ་གི་དེ་ནས་དགེ་རྒན་རྒན་ཐུབ་བསྟན་ཚེ་རིང་ཟེར་ཞུ་མཁན་ཅིག་ཡོད། འོ་དེ་གི་དེ་མན་ངག་ལྷན་ཐབས་དེ་མགོ་ནས་མཇུག་བར་དུ་ཅིག་ཞལ་ཁྲིད་གནང་བ་ཅིག་ཟིན་བྲིས་ཅིག་ད་ལྟ་ཡོད། འོ་དེ་ལྷན་ཐབས་དེ་ཏོག་ཙམ་བཤད་གི་ཡོད། ད་ལྷན་ཐབས་འདི་དཔེ་མི་སྲིད་པ་ཡག་པོ་ཅིག་ཡོད་རེད། ད་འདི་ཁྲིད་རྒྱུན་འདྲ་པོ་ཅིག་མ་བྱས་པ་འདྲ་བྱུང་ནས་སོང་སྟེ་ད་ལྟ་སུ་ཁྲིད་ཉན་འདྲ་པོ་མི་ཉན་འདྲ་པོ་ཆགས་འགྲོ། ལྦ་བའི་བཅོས་སྐོར་ལྷན་ཐབས་ནང་གསལ་ལག་ལེན་བདེ་ཞིང་ཟེར། ད་ལྷན་ཐབས་ནང་ཞལ་གསལ་ཞིང་ལག་ལེན་བདེ་བ་དེ་འདྲ་པོ་ཅིག། ཟབ་པར་བསྔགས་ཀྱང་ཟེར། ཤིན་ཏུ་ཟབ་པར་བསྔགས་ཀྱང་ཟེར། བསྔགས་ཟེར་ཆོག་ད་ལྟ་ཀུན་གྱིས་དེ་ནས་ཕར་བསྟོད་བསྔགས་བྱེད་པའི་ཡུལ་ལྟ་བུ་ཡིན་ཀྱང་། བྱུག་པ་སོགས་བཅོས་དཀའ་ཟེར། ད་བྱུག་པ་སོགས་བཅོས་དཀའ་ཟེར། ད་དེ་ལྦ་བ་རིགས་བརྒྱད་ཡོད་པ། ལྦ་བ་རིགས་བརྒྱད་ནས་བྱུག་པ་སོགས་ཟེར། ད་བྱུག་པ་དང་། དེ་ནས་དེ་གདོན་གྱི་ལྦ་བ་དེ་ཚོ་ཐམས་ཅད་དེ་དེ་ནས་ཁ་ཅིག་ལྷན་ཅིག་བྱེད་ལ་ཁ་ཅིག་འབྱུང་པོའི་གདོན་ལས་བྱུང་ཟེར། དེ་འདྲ་ཡིན་དུས་ད། འོ་དེ་འདྲའི་གཡོངས་པ་དང་བྱུར་པ་དང་། ད་དེ་ཚོ་ཐམས་ཅད་དེ་བཅོས་དཀའ་བ་འདྲ་པོ་ཅིག། ད་སོགས་པའི་ཁོངས་སུ་གཡོངས་བྱུར་པ་སོགས་བཅོས་དཀའ་གསུངས། ད་སོགས་པའི་ཁོངས་ལ་འདི་ག་འདྲའི་འདྲ་པོ་ཅིག། གདོན་ལ་བྱེད་པ་དེ་ཚོ་ཟེར། དེ་བླུགས་ན་འགྲིག་མེད་འགྲོ་བསམ་འདུག། འོ་བྱུར་པ་སོགས་བཅོས་དཀའ་བྱས། ཞབས་ཞུམ་བརྒྱད་པ་འདབ་མའི་21ནས་9 ཡི་བར་བསྟན་བྱས། ད་ཞབས་ཞུམ་བརྒྱད་པ་ཟེར་རྒྱུ་དེ། སྨན་པའི་སྦྱོར་བ་དེ་ནི་ག་རེ་ཟེར། ཞབས་ཞུམ་བརྒྱད་པ་ཟེར་རྒྱུ་དེ་བ། འོ་ད་དེ་ནི་ཞབས་ཞུམ་བརྒྱད་པ་དེ་དེ་མ་གི་གཤམ་དུ་ལ་དེ་ནི་ཟིན་བྲིས་སྨན་མཛོད་ནང་བདུད་རྩི་སྨན་མཛོད་ནང་ཡོད་པ་རེད། ད་འདི་ཞུ་མི་དགོས་པ་བྱས། ཞབས་ཞུམ་བརྒྱད་པ་འདབ་མའི་21ནས་9 ཡི་བར་བསྟན་ཟེར། འོ་ད་ཞབས་ཞུ་བྱེད་པ་དེ་གཤམ་དུ་བདུད་རྩི་སྨན་མཛོད་ནས་ཡོད་པ་རེད། ཞབས་ཞུ་བྱེད་པ་དེ། འདབ་མའི་21ནས་དགུ་ཡི་བར་བསྟན་ཟེར། ད་འདི་ང་རང་ཚོ་གསོ་བྱེད་རང་ལུགས་ཀྱི་དེ་ཟླ་བ་དེ་ལ་གོ་བ་ཡིན་པ་རེད། གསོ་བྱེད་རང་ལུགས་ཀྱི་ཟླ་བ་དེ་དང་ད་ལྟ་ང་རང་ཚོ་དེ་ནས་ཧོར་ཟླ་ཞེས་ཡོངས་སུ་གྲགས་པ་དེ་བོད་པའི་གི་ལོ་གསར་དེ་ཆེན་པོ་བྱེད་ཡ་གི་ཡོད་བ། འོ་ད་དེ་གཉིས་དེ་གཅིག་མཚུངས་རེད། གསོ་བྱེད་རང་ལུགས་ཀྱི་ཟླ་བ་དེ་དང་དེ་ནས་ཧོར་ཟླ་དེ་གཉིས་གཅིག་མཚུངས་ཡིན་དུས་ད་འདི་དེང་སང་ངོས་འཛིན་བདེ་པོ་འདྲ་བོ་བྱེད་ཁོ་ལོ་གསར་ག་དུས་བྱས་སོང་དེ་ནས་དེ་འདྲའི་བརྩི་ཆོག་གི་རེད། འོ་ད་དེའི་གི་ཚེས་གྲངས་ཀྱི་བརྩི་ཐབས་བྱས་ནས། དེའི་གི་ཚེས་གྲངས་དེ་བརྩི་ཐབས་བྱས་ནས་དེ་ནས་ཟླ་བ་གི་སྨད་དེ་ལ་21ནས་29ཡི་བར་དུ་བསྟེན་ཆོག་གསུངས། ད་དེ་ལྟ་བུ་བསྟེན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནས་མིག་གི་སྨན་ཐམས་ཅད་དེ། ད་གསལ་བྱེད་ཀྱི་རིགས་འདྲ་པོ་དང་ལྕགས་རིགས་ཆེན་མོ་འདྲ་པོ་དང་ད་གསལ་བྱེད་ཀྱི་རིགས་དེ་ཚོ་བསྟེན་དུས། དེ་ནས་གསོ་བྱེད་རང་ལུགས་དང་ཧོར་ཟླ་གཉིས་བརྩི་སྲོལ་གཅིག་པ་ཡིན་དུས་ད་དེ་གི་ཟླ་བ་དེ་ཚེས་པ་1ནས་15བར་དུ་བསྟེན། ཚེས་པ་1ནས་15བར་དུ་བསྟེན་པའི་རྒྱུ་མཚན་འདྲ་པོ་ག་རེ་རེད་ཟེར་ན་ད། དེ་ནས་ཟླ་བ་གི་དཀར་ཕྱོགས་ཀྱི་ཆ་དེ་རིམ་བཞིན་རིམ་བཞིན་ཚེས་པ་1ནས་དེ་ནས་ཚེས་པ་15བར་དུ་ཟླ་བ་དེ་ཡར་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཡིན་དུས། དེ་ནས་རྟེན་འབྲེལ་གྱི་དེ་ནས་དེ་བྱས་ནས་དེ་ནས་མིག་དེ་མིག་སྨན་དེའང་ཚེས་པ་1ནས་དེ་ནས་གསོ་བྱེད་རང་ལུགས་དང་ཧོར་ཟླ་གཉིས་གཅིག་མཐུན་ཡིན་དུས་ད་དེ་གི་ཟླ་བ་དེ་གི་ཚེས་པ་1ཟླ་བ་གང་དེ་ཡིན་ན་ཚེས་པ་1ཡིན་དུས་ནས་ཚེས་པ་1ནས་15བར་དུ་བསྟེན། ཚེས་པ་15དེ་སྨན་དེ་བཅད། ཨ་ནི་ཚེས་པ་15ནས་སྨན་དེ་བཅད་ནས་དེ་ནས་དཔེར་ན་མར་ངོ་གི་དེ་ནས་ཆ་དེ་ལ་སྨན་དེ་མིག་གི་སྨན་དེ་ཚོ་ད་གཏོང་མི་རུང་བ་ཅིག་ཡིན་པ། ད་རྒྱུ་མཚན་ཅི་རེད་ཟེར་ན་ཕྱི་རོལ་ཇི་བཞིན་ནང་དེ་བཞིན་ཞེས་པ་དེ་སྣོད་བཅུད་གཉིས་པོ་དེ་དེ་ནས་རྟེན་དང་བརྟེན་པ་གི་རང་བཞིན་གྱི་དེ་ཕན་ཚུན་འབྲེལ་བ་ངེས་ཅན་ཅིག་ཡོད་པ་དེ་འདྲ་ཡིན་དུས་དེ་ནས་ཟླ་བ་གི་དེ་ཟླ་བ་མར་ངོ་ནང་ལ་ཟླ་བ་དེ་རིམ་བཞིན་རིམ་བཞིན་རིམ་བཞིན་ཚེས་པ་16ནས་དེ་ཟླ་བ་དེ་མར་བྲི་འགྲོ་གི་ཡོད་རེད་རེད་བ། དེ་བྲི་འགྲོ་གི་ཡོད་རེད། དེའི་རིང་ལ་དེ་མིག་གི་གསལ་བ་བྱེད་པའི་སྨན་དེ་ཚོ་གཏོང་ན་ནུས་པ་མེད་པ་དང་དེ་འདྲ་ཅིག་ཡིན་དུས་དེ་སྨན་དེ་བཅད། འོ་ཚེས་པ་1ནས་དཀར་ཕྱོགས་ཀྱི་དེ་ནས་ཟླ་བ་དེ་ཡར་ཤར་ཡོང་དུས་ཚེས་པ་1ནས་15བར་དུ་ཟླ་བ་གི་དཀར་ཆ་དེ་རིམ་བཞིན་རིམ་བཞིན་རིམ་བཞིན་ཡར་དེ་དེ་ནས་འཕེལ་བ་གི་སྐབས་སུ་ལ་འོ་དེ་སྨན་དེ་ཟ། འོ་དེ་ལྟ་བུ་ཅིག་བྱེད་དགོས། ད་མིག་སྨན་དེ་གཏོང་དུས་གསལ་བྱེད་ཀྱི་རིགས་འདྲ་པོ་དང་ལྕགས་རིགས་ཆེན་མོ་འདྲ་པོ་དེ་འདྲའི་མིག་གི་སྨན་དེ་ཚོ་གཏོང་དུས་ལ་དེ་ཟླ་བ་ཕྱེད་ཀའི་དཀྱིལ་ད་སྨན་གཏོང་ཡག་གི་དུས་ཚོད་དེ་མེད་པ་རེད། ད་ལྦ་བ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས་ཟླ་བ་གི་ནག་ཕྱོགས་ཀྱི་ཆ་དེ་དེ་ནས་མར་བྲི་འགྲོ་དུས་སྐབས་སུ་ལ་དེ་ནས་སྨན་དེ་བསྟེན་ན། དེ་ནས་ལྦ་བ་དེ་མེད་པ་བཟོ་དགོས་རེད་བ། ད་ཟླ་བ་དེ་མར་ལྦ་བ་དེ་མར་ཉམས་དགོས་རེད། དེ་འདྲ་ཡིན་དུས་དེ་ནས་དམར་ཕྱོགས་ཀྱི་ཆ་དེ་དེ་ནས་འཕེལ་ཡོང་དུས་དེ་ནས་དེ་འོ་དེ་ལྟ་བུ་ཅིག་དེ་ལྷག་པར་དུ་དེ་ནས་ཞབས་ཞུ་བྱེད་པ་དེ་འདབ་མའི་21ནས་29ཡི་བར་དུ་བསྟེན། འོ་དེ་ལྟ་བུ་ཅིག་ཁོ་ཕྱི་ནང་གཉིས་རྟེན་འབྲེལ་ཆོས་མཚུངས་པ་ཡིན་དུས་དེ་ལྟ་བུ་ཅིག་བྱེད་དགོས་པ་དེ་ཕྱི་རོལ་ཇི་བཞིན་ནང་དེ་བཞིན་ཞེས་པ་ལྟ་བུ། འོ་དེ་རྟེན་འབྲེལ། འོ་རྟེན་འབྲེལ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བ། དེ་ནི་དཔེར་ན། རྟེན་འབྲེལ་གྱི་ཐབས་དེ་འདྲ་དེ་ནི་ང་རང་གི་དེ་ནི་ལྷག་པར་དུ་ནང་རིག་པ་སྐབས་ལ་དེ་རྟེན་འབྲེལ་གྱི་ཐབས་བསམ་གྱིས་མི་ཁྱབ་པ་དེ་འདྲ་གསུངས་ཡོད་པ་རེད། འོ་དེ་ནི་དཔེར་ན་དབུ་མ་གི་ལྟ་བ་དེ་ཚོ་ཐམས་ཅད་དེ་རྟེན་འབྲེལ་ལ་བརྟེན་ནས་གསུངས་པ་ཡིན་པ་རེད། དབུ་མའི་ལྟ་བ་དེ་ཚོ་ཐམས་ཅད་དེ་མང་ཆེ་ས་དེ་ནི་སློབ་དཔོན་ཀླུ་སྒྲུབ་དང་དེ་ཚོ་གི་རྟེན་འབྲེལ་གྱི་དེ་ནི་ཐབས་དེ་འདྲ་མང་པོ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་ཚོ་རྟེན་འབྲེལ་གྱི་དེ་ནི་དོན་བརྟག་པ་དེ་འདྲ་དེ་ཡིན་པ་རེད། ཕྱི་རོལ་ཇི་བཞིན་ནང་དེ་བཞིན་ཞེས་པ་ཐམས་ཅད་འོ་དེ་འདྲ་པོ་ཅིག་ཡིན་དུས་དེ་ལྦ་བ་གི་སྨན་དེ་ཚོ་ཐམས་ཅད་དེ་བཤད་ན། དེ་ནས་ཟླ་བའི་དམར་ཕྱོགས་ཀྱི་ཆ་དེ་ཨ་ནི་ཚེས་པ་16 17 18 19 འོ་ད་དེ་16ནས་ཨ་ནི་29བར་དུ་ལ་བསྟེན་དགོས་པ། དེའི་ནང་ནས་ཨ་ནི་འདབ་མའི་དེ་21ནས་དགུ་ཡི་བར་དུ་བསྟེན་དགོས་པ། ད་དཔེར་ན་ཟླ་བ་གཅིག་ལ་ལྦ་བ་གི་སྨན་བསྟེན་ན་དེ་སྤྱིར་བཏང་ཉི་མ་དགུ་ལས་དེ་ཟ་ཡ་མེད་པ་རེད། འོ་དེ་ནས་མིག་གི་སྨན་དེ་ཚོ་ཟླ་བ་ཕྱེད་ཀ་ལས་ད་ཟ་ཡ་མེད་པ་རེད། ཟླ་དེ་ནས་ཕྱེད་ཀ་ནི་དེ་སྨན་དེ་བཅད་དགོས་པ། འོ་ད་དེ་ལྟ་བུ་རྟེན་འབྲེལ་གྱི་གནས་སྟངས་དེ་ཚོ་ཤེས་པ་བྱེད་རྒྱུ་དེ་སྨན་དེ་ཚོ་དེ་གཏོང་དུས་ཁྱད་པར་ཆེན་པོ་ཡོད། དེ་ཚོ་ཤེས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་འདི་ཚོ་ཐམས་ཅད་དེ་ག་རེ་ཡིན་བསམ་བསམ་འདྲ་བོ་ཅིག་དེ་དྲན་མི་ཉན། འོ་ད་འདི་ཚོ་ཐམས་ཅད་དེ་དེ་ནས་ ཡིད་ཆེས་བྱེད་དགོས་པ་དེ་འདྲ་པོ་དེ་རེད། འོ་འདབ་མའི་20ཅན་ནི་སྒོ་ཡི་བར་བསྟན་བྱས། སྨན་པའི་བྱ་བ་སྦ་བ་རྒྱུན་གཅོད། ད་སྨན་པའི་བྱ་བ་སྦ་བ་རྒྱུན་གཅོད་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན། སྨན་པའི་བྱ་བ་སྦ་བ་རྒྱུན་གཅོད་ཟེར་ཏེ། དེ་ནས་ཟུར་ལུགས་སྲོལ་འབྱེད་བསྟན་པའི་ཤིང་རྟ་ཆེན་པོ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ། འདི་ཚོ་དེ་ནས་ཁྱེད་རྣམ་པ་གིས་མར་གཟིགས་ཙི་གཟིགས་ཙི་བྱས་ན་དེ་འགྲིག་གི་རེད། ད་འདི་ཚོ་རེ་རེ་བཞིན་དུ་འདི་ནས་དེ་འདི་གཏོང་ཐབས་དང་ད་དེ་ཚོ་ཐམས་ཅད་ཞིབ་ཕྲ་གི་འདི་ནང་ལ་དེ་ནས་གསུངས་ཡོད་པ་རེད། འོ་དེ། དེ་གཟིགས་ཙི་གཟིགས་ཙི་བྱས། ད་དང་པོ་དཔའ་བོ་བདུན་པ་ཟེར་རྒྱུ་དེ། སྦ་བ་ཆུང་ངུ་ལ་དཔའ་བོ་བདུན་པ་དེ་གཏོང་། དེ་ནས་དེ་བཞིན་དུ་མར་ཆེ་རུ་ཆེ་རུ་གཏོང་གཏོང་ད་ལྟ་སྦ་བ་རྒྱུན་གཅོད་ཟེར་རྒྱུ་དེ། ད་འདི་ཚོ་ཚང་མ་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་རེད། ད་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དེ་དེ་ནས་གཡུ་ཐོག་པ་གི་སྤྲུལ་པ་རེད། ད་འདི་དེ་ཡིན་དུས། སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱིས། བཻ་ཌཱུརྱ་ནང་ཞིང་གི་མགོན་པོ་དངོས། མགུལ་ནག་ནཱ་ཐའི་བྱིན་རླབས་དྲོད་གཤེར་ལས། སྔོན་འཁྲུངས་མཉམ་ཉིད་རྡོ་རྗེ་ཞེས་བྱ་བ། སྨན་པ་ཆེ་མཆོག་དེ་ལ་གུས་པས་འདུད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱིས་དེ་ནས་བྱི་བ་རིག་གསལ་གྱི་པར་གཞུང་དེ་ནང་ལ། བྱི་བ་རིག་གསལ་གྱི་པར་གཞུང་དེ་ནང་ལ་དེ་ལྟ་བུ་ཡོད། བཻ་ཌཱུརྱ་ནང་ཞིང་གི་མགོན་པོ་དངོས། མགུལ་ནག་ནཱ་ཐའི་བྱིན་རླབས་དྲོད་གཤེར་ལས། སྔོན་འཁྲུངས་མཉམ་ཉིད་རྡོ་རྗེ་ཞེས་བྱ་བ། སྨན་པ་ཆེ་མཆོག་དེ་ལ་གུས་པས་འདུད་ཟེར། འོ་དེ་ལྟ་བུ་ཅིག་ཙོང་ཁ་པ་མཉམ་ཉིད་རྡོ་རྗེ་ལ་ཤོ་ལོ་ཀ་གཅིག་གི་མཆོད་བརྗོད་ཅིག་གསུངས་ཡོད། འོ་ད་དེ་འདྲ་བོ་ཅིག་རེད། དེ་སི་ཏུ་རིན་པོ་ཆེ་གིས། འོ་བཻ་ཌཱུརྱ་ནང་ཞིང་གི་མགོན་པོ་དངོས་ཟེར། བཻ་ཌཱུརྱ་ནང་ཞིང་གི་མགོན་པོ་དེ་དེ་ནི་སངས་རྒྱས་སྨན་པའི་རྒྱལ་པོ་རེད། བྱང་ཆུབ་བཻ་ཌཱུརྱ་ནང་ཞིང་གི་མགོན་པོ་དེ་དེ་ནི་སངས་རྒྱས་སྨན་པའི་རྒྱལ་པོ་རེད། བཻ་ཌཱུརྱ་ནང་ཞིང་གི་མགོན་པོ་དངོས་ཟེར། མགུལ་ནག་ནཱ་ཐའི་བྱིན་རླབས་དྲོད་གཤེར་ལས་ཟེར། མགུལ་ནག་ནཱ་ཐ་དེ་ཡོན་ཏན་མགོན་པོ་རེད། དེ་གཡུ་ཐོག་པ་ལ་གསུངས་པ་རེད། མགུལ་ནག་ནཱ་ཐའི་བྱིན་རླབས་དྲོད་གཤེར་ལས་ཟེར། སྔོན་འཁྲུངས་མཉམ་ཉིད་རྡོ་རྗེ་ཞེས་བྱ་བ། སྨན་པ་ཆེ་མཆོག་དེ་ལ་གུས་པས་འདུད་ཟེར། འོ་སི་ཏུ་རིན་པོ་ཆེ་གིས་བྱི་བ་རིག་གསལ་གྱི། འོ་དེ་ནས་པར་གཞུང་གི་དེ་ནས་མགོ་དེ་ལ་ཙོང་ཁ་པ་ལ་མཆོད་བརྗོད་ཀྱི་ཤོ་ལོ་ཀ་གཅིག་གསུངས་འདུག་འོ་དེ་འདྲ་ཡིན་དུས་དེ་ནས་གཡུ་ཐོག་པ་གི་སྤྲུལ་སྐུ་རེད་ཟེར། འོ་དེ་འདྲ་པོ་ཅིག་གསུངས་འདུག་ལ། འོ་དེ་འདྲ་ཡིན་དུས་ད་འདི་ཁོང་རེ་གཡུ་ཐོག་པ་མངོན་སུམ་འདྲ་པོ་ཅིག་དེ་ཕེབས་ནས་དགུང་ལོ་37ལ་བཞུགས་ཡོད་མ་རེད། དེ་ཡིན་ནས་དེ་འདི་གི་ཅི་དེ་ནས་ད་ལྟ་དཔེར་ན་ང་རང་ཚོ་འདི་གི་སྨན་མཛད་པ་དེ་དག་མང་པོ་རེད། དེ་ནས་གཞུང་ལུགས་མ་གསལ་བ་ཐམས་ཅད་དེ་གནད་འབིགས་པ་འདྲ་པོ་བྱས་ནས་དེ་ནས་གསལ་བ་བྱས། དེ་འདི་གི་གསུང་ཐམས་ཅད་དེ་དེ་ནས་གཡུ་ཐོག་པ་གི་གསུང་དང་ཁྱད་པར་མེད་མཁན་འདྲ་པོ་དེ་འདྲའི་གསུང་བཞག་པ་དེ་འདྲ་རེད་འདུག་འོ་དེ་འདྲ་ཡིན་དུས་ད་འདི་ཚོ་དེ་ཁྱེད་རྣམ་པ་གིས་གཟིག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 ས་བྱས། འོ་དེ་ད་འདི་སྨན་པའི་བྱ་བ་སྦ་བ་རྒྱུན་གཅོད་ཟེར་ཏེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། སྨན་པའི་བྱ་བ་སྦ་བ་རྒྱུན་གཅོད། ཡུན་རིང་བསྟེན་པའང་ཟབ་ཅེས། སྨན་པའི་བྱ་བ། ད་སྨན་པའི་བྱ་བ་ཟེར་ཏེ་དེ་ལུག་གི་སྐྱེ་དམན་དེ་ཚོ། འོ་ལུག་གི་སྐྱེ་དམན་དེ་ཚོ་དེ་ནས་མང་པོ་ཅིག་གསོག་དགོས། ད་ལུག་གི་སྐྱེ་དམན་དེ་སྨན་བུ་དེ་ཚོ་གི་ད་སྨན་བུ་གི་ནད་ལ་ད་ཕན་པ་ཡིན་པ་རེད། ལུག་གི་སྨན་བུས་སྦ་བ་ལ་ཕན་པ་ལྟ་བུ་ཟེར་གསུངས་ཡོད་པ་དེ་དྲི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས། འོ་ད་འདི་ང་རང་ཚོ་སྦ་བ་ཟེར་རྒྱུ་དེ་སྨན་བུ་འཁྲུགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། ད་དེ་སྨན་བུ་དེ་དེ་ནི་ཕར་བཅོས་དགོས་ན་དེ་གཉེན་པོ་དེའང་དེ་ནི་སྨན་བུ་དེ་གཏོང་། སྦ་བ་དེ་བཅོས་དགོས་ན་སྨན་བུ་དེ་གཏོང་དགོས་པ་རེད། འོ་དེ་སྨན་བུའི་སྦྱོར་བ་དེ་ཚོ་ཐམས་ཅད་དེ་དེ་ནི་སྔོན་མ་སྨན་རྩིས་ཁང་གིས་དེ་འདྲའི་བཟོ་གི་འདུག་གི་དེ། ད་དེང་སང་བཟོ་གི་ཡོད་ན་མེད་ན་མི་ཤེས། སྔོན་མ་ནས་དེ་སྟོན་ཀ་རེ་གོང་དུ་ལུག་དེ་ཚོ་སྐྱེ་ར་དེ་ཚོ་ནང་ནས་དེ་ཚེ་ལུག་དེ་ཚོ་འདུག་དེ་ནས་གང་ག་ཐམས་ཅད་དང་སྨན་བུ་དེ་ཚོ་འོ་དེ་ནས་ཕྱོགས་གཅིག་ཏུ་ཚུར་བསྡུ་ནས་སྐད་ཡིག་སྨན་བུ་དེ་ཚོ་ཚུར་བསྡུ་ནས་དེ་སྐམ། ནས་སྐམ་ཚོ་དེ་དེ་ནས་སྨན་ནང་ཐག་བཞག་འོ་དེ་ཚོ་སྦ་བ་གི་སྨན་དེ་ཚོ་བཟོ་གི་འདུག་འོ་དེ་འདྲ་ཡིན་དུས་སྨན་པའི་སྦྱོར་བ་སྦ་བ་རྒྱུན་གཅོད། ཡུན་རིང་བསྟེན་པའང་ཟབ་ཅེས། རྒྱ་ཚ་གྲུབ་ཀྱིས་སྦ་བ་འཇོམས་ཤིང་ཅེས། རྒྱ་ཚ་གྲུབ་ཀ་གིས་སྦ་བ་འཇོམས་ཤིང་། ཛ་ཏི་དགུ་པས་མཇུག་གཅོད་པའང་ལེགས་ཟེར། ད་སྦ་བ་དེ་མར་གཞིལ་དགོས་ན་རྒྱ་ཚ་གྲུབ་ཀ་དེ་གཏོང་། འོ་སྦ་བ་དེ་གི་མཇུག་དེ་སླར་མི་ལྡོག་པ་གཅོད་དགོས་པ་ཡིན་ན་ནི་ཛ་ཏི་དགུ་པ་དེ་གཏོང་། འོ་དེ་འདྲའི་ད་དེ་ རྒྱ་ཚ་གྲུ་གུས་སྦ་བ་འཇོམས་ཤིང་མཛའ་སྟེ་དགོད་པའི་མཇུག་གཅོད་པའང་ཧོ་ཅེས། སྦ་བའི་མཐའ་ནས་མཚོན་རའི་སར་མི་ཚེ་བསྐོར་ནས་བརྡབ་ཅེས། ད་ཁ་སང་དེ་ནས་སྤྲིན་གྱི་མཐའ་ལ་སྤྲིན་གྱི་མཐའ་ནས་མཚོན་རའི་སར་མི་ཚེ་བསྐོར་ནས་བརྡབ་ཟེར་གསུངས་ཡོད་བ། འོ་དེ་སྦ་བ་ལ་ཡང་དེ་འདྲའི་རིགས་འགྲེ་བྱ་ཟེར་ཁ་སང་གསུངས་ཡོད་བ། འོ་ད་དེ་དང་གཅིག་པ་རེད། སྦ་བའི་མཐའ་ནས་མཚོན་རའི་སར་མི་ཚེ་བསྐོར། དེ་ནི་སྦ་བ་དེ་ཕྱིར་འཕྲོག་བྱེད། འོ་ཕྱིར་འཕྲོག་དེ་ད་ཅི་བྱེད་མི་ཡ་སྦ་བ་དེ་ཁྱེར་འབྱུང་མི་བཅུག་མི་ཚ་དེ་གི་བསྡམས། ད་རིམ་བཞིན་ཁྱུང་རུང་དུ་དེ་དེའི་ཁྱུང་དུ་སོང་ནས་རིམ་པར་གྱེར་དུས་ཀྱི་ནང་དུ་བཏབ་པ་ཡིན་ཀྱང་འཕྲོད་མིན་ཤིན་ཏུ་བལྟ་དགོས་ཟེར། ད་མ་འཕྲོད་ན་དེ་དཔེ་གསལ་བོ་རེད་བ། འཕྲོད་གི་འདུག་ག་མི་འདུག་ད་དང་པོ་མཐའ་ལ་བརྡབ། དེ་འཕྲོད་གི་འདུག་ན་དེ་ལས་ཁྱུང་ཟེར་བྱས་ནས་དེ་ནས། ཚུར་ཁྱུང་རུ་ཁྱུང་རུ་སོང་ཚོགས་དེ་དེ་ནས་རིམ་པ་རིམ་པ་དེ་ནས་ཚུར་ནང་རུ་ནང་རུ་ནང་དུ་ཚུར་བསྟུན་དེ་ལྟ་བུ་བྱས། ད་དེ་དེ་ནས་ནད་པ་ལ་འཕྲོད་གི་འདུག་གི་མི་འདུག་ད། འོ་དེ་སྦ་བ་དེ་ཁྱུང་རུ་ཁྱུང་རུ་འགྲོ་འདུག་གི་མི་འདུག་འོ་ཁྱུང་རུ་འགྲོ་མི་འདུག་ད་ཨུ་ཚུགས་འདྲ་པོ་མ་བྱས་མ་གཏོགས་དེ་སྦ་བ་དེ་སྐེ་ལ་རེད། སྐེ་ལ་ཡིན་དུས་དེ་ནས་དབུགས་འབྱིན་རྔུབ་དེ་མི་དལ་བ་འདྲ་པོ་དེ་འདྲ་བྱས། དེ་འདྲ་བྱས་སོང་ད་དེ་དཔེ་མི་སྲིད་པ་དེ་ནི་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་དུས་འདི་དབུགས་ཀྱི་རྒྱུ་ལམ་དང་འབྲེལ་བ་ཡོད་པ་དེ་ལྟ་བུ་དེ་རེད། དེ་དབུགས་དེ་དེ་ནི་སྲོག་དང་འབྲེལ་བ་ཆེན་པོ་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ཁྱུང་དུ་སོང་ན་རིམ་པར་གྱེར་དུས་ཀྱི་ནང་དུ་བཏབ་པ་ཡིན་ཀྱང་འཕྲོད་མིན་ཞིབ་ཏུ་བལྟ་ཟེར་བལྟ་དགོས་ཅེས། མགོ་སོགས་ལ་ཤ་ལག་ལྟ་བུ་བྱས་པ་ཟེར། ད་དེ་དེ་མིན་གྱི་སྦ་བ་མ་ཡིན་པ། མགོ་སོགས་ལ་ཤ་ལག་ལྟ་བུ་དེ་ནས་བྱས་བསྡད་པ་དེ་འདྲ་བྱུང་ན་ནི་རྩ་བ་སྐུད་པས་བསྡམས་ལ། ད་སྐུད་པ་དེའང་དར་སྐུད་དེ་འདྲ་གིས་བསྡམས། ཁ་སང་སྟོང་སྐུད་ཟེར་ཡོད་བ། འོ་དེ་རྩ་བ་དེ་དར་སྐུད་དེ་འདྲ། འོ་དེ་ནས་དར་སྐུད་དེ་འདྲ་གིས་དེ་ནས་ཕར་བསྡམས་ལ་ཅུང་བཞག་ཟེར། ད་ཅུང་ཟད་བཞག་ཟེར་གྱི་དེ་དུས་ཚོད་ཅུང་ཟད་བཞག་ཟེར་མ་གཏོགས་དེ་ནས། ད་ལྟ་ནས་ལམ་སང་དྲག་ཡོད་ཟེར་བ་དེ་འདྲའི་དོན་དག་མ་རེད། བསྡམས་ལ་ཅུང་བཞག་བྱས། རྩེ་ནས་གཙགས་བུས་གཤགས་ཏེ་གཏོར་ལ་འདྲེ་མདུང་བཞག་སྟེ་གསོ་ཟེར། དེ་ནས་རྩེ་ནས་ཕར་གཙགས་བུ་གིས་གཤགས། གཤགས་ནས་དེ་ནང་དེ་གཏོར། གཏོར་ནས་འདྲེ་མདུང་བཞག་སྟེ་གསོ་ཟེར། ད་འདྲེ་མདུང་ཟེར་རྒྱུ་དེ་ད་འདི་འདྲ་བོ་དེ་རེད། འདྲེ་མདུང་དེ། ད་འདི་ནང་ལ་རྩེ་ནས་གཙགས་བུས་གཤགས་ཏེ་གཏོར་ལ་འདྲེ་མདུང་བཞག་སྟེ་གསོ་ཟེར། ད་འདྲེ་མདུང་བཞག་སྟེ་གསོ་ཟེར་བ་དེ། དེ་ནས་མན་ངག་རྒྱུད་ཀྱི་འདྲེ་ནད་གསོ་བའི་ལེའུ་ནང་ལ། འདྲེ་མདུང་བྱ་ལ་མི་རུས་ཉ་ཡི་ཤ། སྐྲུ་རྩ་ར་ལྕགས་རྐྱང་བཞི་དྲི་ཆུའི་ལུམས། རུས་ལ་པི་པི་ལིང་དང་ར་མཉེ་མནན། རྩ་ལ་མཚལ་དང་ཚ་ལའི་བྲན་ལ་བདུག་ཡང་ན་ཤ་ལ་བདུད་རྩི་ལྔ་ཡིས་བདུག་རུས་ལ་འབའ་ལྕང་རུས་སྣ་ཚོགས་ལུམས། རྩ་ལ་བསིལ་བའི་སྔོ་ནས་འདུལ་བར་བྱ། ཁ་ཟས་ཆུང་མས་འཇིགས་ཟས་གཏོང་བས་ཤིས་ཟེར། འོ་དེ་ལྟ་བུ་དེ་འདྲེ་མདུང་བྱ་ཟེར་གྱི་དེ། དེ་ནི་མན་ངག་གི་འདྲེ་མདུང་དེ། འདྲེ་མདུང་བྱས་ཏེ། འདྲེ་མདུང་ན་ཤ་གི་འདྲེ་ཡོད་པ་དེ་ཚོ་ཡིན་ན་མི་རུས་དང་ཉ་ཡི་ཤ། སྐྲུ་རྩ་དང་ར་ལྕགས་རྐྱང་བཞི་དྲི་ཆུ་གི་ལུམས་དེ་བཞག་དགོས་རེད་གསུངས། རུས་ལ་འདྲེ་གཞན་པ་བྱུང་སོང་ན་ནི་པི་པི་ལིང་དང་ར་མཉེ་དེ་མནན་ཟེར། དེའི་གོང་མ་དེ་ལ། རྩ་ལ་འདྲེ་ཞུགས་པ་དེ་འདྲ་ཡོད་མ་ཡིན་ན་ནི་མཚལ་དང་ཚ་ལ་བྲན་ལ་དེ་ནི་དེའི་སྟེང་དུ་བདུག་དགོས་རེད་གསུངས། འདྲེ་མདུང་བཞག་སྟེ་ཟེར། བཞག་ཟེར་གྱི་དེ་བདུག་པའི་དོན་གླན་པའི་དོན། འོ་དེ་ལྟ་བུ་ཅིག་རེད། དེ་འདི་ཚོ་འདྲེ་མདུང་གི་ཐབས་དེ། ཨ་ནི་འདྲེ་མདུང་བཞག་སྟེ་གསོ་ཟེར་གྱི་དེ་འདྲེ་མདུང་གི་ཐབས་དེ། དེ་མན་ངག་རྒྱུད་ཀྱི་འདྲེ་མདུང་གི་ལེའུ་ནང་འདྲེ་གི་སྐབས་སུ། ལན་ཅིག་མ་ལ་འབྲས་དང་གཞུང་དྲུང་དང་མེ་བ་སོགས་ཡང་སྨན་པོ་ལུས་ལུགས་དང་གོང་མ་མཚན་པ་དོ་དང་བརྒྱད་དུ་ཞེས་ཟེར་རྒྱུ་དེ། དེ་ནས་འདྲེ་འདུལ་བའི་སྐབས་སུ་ལ་ད་དེ་ཚོ་ཡོད་རེད། དེ་འདི་ཚོ་ཐམས་ཅད་དེ་ཕར་བཞག་དགོས་པ་དང་འདྲེ་དང་འདི་ཏོག་ཙམ་གྱི་དོ་སྣང་ཆེན་པོ་ཅིག་ཁ་སྐོང་འདྲ་པོ་བྱས་ནས་དེ་ཡག་པོ་འདུག་འོ་དེ་བྱས་ལ། འོ་རྩེ་ནས་གཙགས་བུས་གཤགས་ཏེ་གཏོར་ལ་འདྲེ་མདུང་བཞག་སྟེ་ཟེར། ད་འདྲེ་མདུང་དེ་མན་ངག་ཡོན་ཏན་རྒྱུད་ཀྱི་ལན་ཤེས་མ་གསོ་བའི་དེ་ནས་སྐབས། ལན་ཤེས་མ་གི་དེ་ནས་འདྲེ་གསོ་བའི་སྐབས་སུ་ཡོད་པའི་འདྲེ་མདུང་དེ་བཞག་སྟེ་གསོ་ཟེར། བཞག་ཟེར་གྱི་དེ་གླན་པ་དང་བདུག་པ་དང་འོ་དེ་འདྲ་གི་དོན་རེད་བ། འོ་ད་དེའི་སྟེང་དུ་ རྩེ་ནས་བཙག་བུས་གཤགས་ཏེ་རྡོ་ལ་འགྲེང་དུ་སྦྱར་ཟེར། མན་ངག་རྒྱུད་ནང་དེ་ནས་ལྷན་སྐྱེས་རྨ་ཡི་སྐབས་འབྲས་གསོ་བའི་སྐབས་སུ་འགྲེང་དུ་དེ་དེ་ནས་དེའི་སྟེང་དུ་སྦྱར་ཏེ་གསོ་ཟེར། སྦྱར་བ་དེ་གསོ་གླན་པ་དང་བསྡུ་བའི་དོན་ཡིན་པས། སྦྱར་ཏེ་གསོ་ཅེས། ཡང་སྦ་བ་སོགས་ཤ་ལག་གི་རིགས་རྩད་ནས་འདོན་པའི་གདམས་ངག་ནི་བྱུང་ནས་ལོ་གཉིས་སམ། ལོ་གཉིས་གསུམ་ཙམ་སོང་བའི་གཉིས་པ་ལ་ཚ་ཐུར་ཟེར། ད་ཚ་ཐུར་དེ་ཕྱི་མ་རྒྱུད་ནང་ལ་ཐུར་མའི་ལེའུ་ནང་ཚ་ཐུར་རྐྱང་པ་དང་ཚ་ཐུར་བྱས་ནས་གྲང་ཐུར་དང་། གྲང་ཐུར་རྐྱང་པ་དང་། གྲང་ཐུར་བྱས་ནས་ཚ་ཐུར་སྦྲགས་མ་ཟེར། འོ་དེ་འདྲ་བོ་དེ་ཡོད་བ། འོ་དེ་ནང་གི་དེ་ནས་ཚ་ཐུར་ཟེར། ཐུར་མ་མེ་ལ་བསྲེགས་ནས། ཐུར་མ་མེ་ལ་བསྲེགས་ནས་ཨེ་ནི་དེའི་སྟེང་དུ་ལ་ཕར་བསྡད་པ་དེ་ལ་ཚ་ཐུར་ཞེས་བརྗོད་པ་ཡིན། ད་འདི་ཚ་ཐུར་དེ་ཅི་ཡོད་བསམ་སོང་ད། འོ་ཚ་ཐུར་ནི་ཁྱབ་བྱེད་དཔྱད་ཀྱི་ལེའུ་གསུངས་པའི་དབུག་པའི་ཐུར་མ་སྲིད་ཟུར་དྲུག་ལྡན། དབུག་པའི་ཐུར་མ་སྲིད་ཟུར་དྲུག་ལྡན། མགོ་བོ་ལུས་ཤོང་ཐུར་ཞབས་བསྡུས་པ། མགོ་བོ་ལུས་ཤོང་ཐུར་ཞབས་བསྡུས་པ་ཟེར། ཐུར་ཞབས་བསྡུས་པ་ཟེར་གོ་འདི་ཐུར་ཞབས་ཐུར་མའི་ཞབས་དེ་སྦོམ་པོ་ཡིན་པ། ཐུར་ཞབས་བསྡུས་པ་ཅན་མེར་བསྲེགས་ནས་སྦ་བ་སོགས་ལ་བསྡད་པའི་ཐུར་དཔྱད་ལ་བྱ་སྟེ། ད་ཁྱབ་བྱེད་དེ་ག་རེ་བྱེད་རེད། ཁྱབ་བྱེད་དེ་དབུག་པའི་ཐུར་མ་སྲིད་ཟུར་དྲུག་ལྡན་མགོ་བོ་ལུས་ཤོང་ཐུར་ཞབས་བསྡུས་པ་དེ་འདྲ་ཅིག་མེར་བསྲེགས། འོ་ད་ལྟ་ཚ་ཐུར་ཟེར་གོ་འདི་ཐུར་མ་དེ་མེར་བསྲེགས་ནས། མེར་བསྲེགས་ནས་ཨ་ནི་གང་གི་གནས་དེ་ལ་བསྡད་དགོས་པ་དེ་ལ་ཚ་ཐུར་ཞེས་བརྗོད་པ་ཡིན་པ། ཚ་ཐུར་དེ་བསྡད་པའི་ཐུར་མ་དེ་ག་འདྲ་ཅིག་ལ་དེ་ནས་ཚ་ཐུར་ཟེར་གི་རེད། འོ་ཡ། དབུག་པའི་ཐུར་མ། ད་འདི་ལ་དབུག་པའི་ཐུར་མ་ཡོད། གཤགས་པའི་ཐུར་མ་ཡོད། འོ། དྲག་པོ་འབྲིང་སྐྱོར་འབྲུ་འབྱིན་ཟེར། འབྲུ་ཡི་ཐུར་མ་ཡོད། འབྱིན་པའི་ཐུར་མ་ཡོད། འོ་དེ་འདྲའི་ཐུར་མ་རིགས་མི་འདྲ་བ་དེ་འདྲ་ཡོད་པ་རེད། ད་ཐུར་མ་དེ་རིགས་མི་འདྲ་བ་དེ་དྲུག་ཡོད་རེད་བ། འོ་ཐུར་མ་རིགས་དྲུག་གི་ནང་ནས་ད་དབུག་པའི་ཐུར་མ་དེ་དགོས་པ་རེད། ད་དེ་དབུག་པའི་ཐུར་མ་དེ་ག་འདྲ་ཅིག་ལ་དགོས་པ་རེད། དབུག་པའི་ཐུར་མ་དེ་དབུག་ཟེར་དུས་དེ་ཕར་བུ་ག་དེ་གཏོར་བ་དེ་ལྟ་བུ་དེ་ལ་དབུག་པ་ཞེས་བརྗོད་པ་ཡིན། འོ་ད་དབུག་པའི་ཐུར་མ་སྲིད་ཟུར་དྲུག་ལྡན། རིང་ཐུང་དེ་སོར་དྲུག་དང་ལྡན་པ། འོ་མགོ་བོ་ལུས་ཤོང་ཐུར་ཞབས་བསྡུས་པ། དེ་འདྲ་པོ་ཅིག་ཡོད་བ། འོ་ད་དེ་མེ་ལ་བསྲེགས་ནས། དེ་ནས་མེ་ལ་བསྲེགས་ནས་སྦ་བ་ལ་སོགས་པ་ནད་ཀྱི་སྟེང་དུ་བསྡད་པའི་ཐུར་མའི་དཔྱད་དེ་ལ་དེ་ནས་ཚ་ཐུར་ཞེས་བརྗོད་པ་ཡིན། རྒྱུད་ལས། དང་པོ་ཐུར་མ་བསྲེགས་ནས་བསྡད་པ་སྟེ། འབྲས་དང་ལྷུག་པ་སྦ་བ་རྣམས་རྣག་ལ་སྦྱར་ཟེར། འོ་ད་དེ་ཚ་ཐུར་ཟེར། ཐུར་མ་དེ་མེ་དྲོད་གཏོང་། མེ་དྲོད་བཏང་ནས་ཨ་ནི་སྦ་བའི་སྟེང་དུ་བསྡད་དགོས་པ་དེ་ལ་ཚ་ཐུར་ཞེས་བརྗོད་པ་རེད། ད་ནི་བསྲེགས་པའི་ཐུར་མ་དེ་ལ་ཡང་དབུག་པའི་ཐུར་མ། དེ་ལ། སྐུ་ངོ་མཁྱེན་རབ་ནོར་བུ་གིས་མཛད་པའི་བཤད་རྒྱུད་ཀྱི་སྡོམ་འགྲེལ་དེ་ནང་ལ་དེ་འདྲ་ཞིག་གསུངས་ཡོད། དྲག་པོ་འབྲིང་སྐྱོར་འབྲུ་འབྱིན་བཞི་ཡི་ལོ་མ། དབུག་པ་ག་རེ་ཟེར་གོ། དེ་འདྲ་པོ་ཅིག་གསུངས། ད་དེ་ངས་ངོ་མ་བློ་ལ་ཅིག་འཛིན་མྱོང་དེ་ད་བརྗེད་དུ་ཚར་འདུག། དྲག་པོ་འབྲིང་སྐྱོར་འབྲུ་འབྱིན་བཞི་ཡི་ལོ་མ། འཇམ་པོ། འཇམ་པོ་བཏབ་སའི་བྱུག་པ་བཞི་ཡི་ལོ་མ། དྲག་པོ་འབྲིང་སྐྱོར་འབྲུ་འབྱིན་བཞི་ཡི་ལོ་མ། རྩུབ་པ་བཏབ་སའི་དབུག་པ་བཞི་ཡི་ལོ་མ། འཇམ་པ་བཏབ་སའི་འཇམ་པ་དུག་ལོང་བྱུག་པ་བཞི་ཡི་ལོ་མ། དྲག་པོ་འབྲིང་སྐྱོར་འབྲུ་འབྱིན་བཞི་ཡི་ལོ་མ། རྩུབ་པ་བཏབ་སའི་དབུག་པ་བཞི་ཡི་ལོ་མ། འོ་དེ་འདྲ་པོ་ཅིག་ཡོད་བ། འོ་དེ་འདྲ་པོ་ཅིག་ད་དབུག་པ་གི་ཐུར་མ་དེ་དགོས་ཡིན་ལོ། རྩེ་ནས་བཙག་བུས་གཤགས་ཏེ་རྡོ་ལ་འགྲེང་དུ་སྦྱར་ཏེ་གསོ་ཅེས། ཡང་སྦ་བ་སོགས་ཤ་ལག་རིགས་རྩད་ནས་འབྱིན་པའི་གདམས་ངག་ནི་བྱུང་ནས་ལོ་གཉིས་གསུམ་ཙམ་སོང་བའི་གཉིས་པ་ལ་ཚ་ཐུར་རྒྱབ་ཅན་ཟེར། ད་ལོ་གཉིས་གསུམ་ཙམ་སོང་བའི་གཉིས་པ་དེ་ལ་གསར་པ་སྐབས་ལ་ད་ཏོག་ཙམ་ཉེན་ཆེ་བ་རེད། གསར་པ་དེ་སྐྲན་དང་ད་དེ་ཚོ་ཐམས་ཅད་མ་ཞུ་བ་དང་དེ་ཚོ་ཐམས་ཅད་དེ་གསར་པ་དེ་ཚ་བ་རྒྱས་པའི་སྐབས་སུ་ཏོག་ཙམ་དེ་འདི་ནས་གསོ་དཀའ་བ་ཡིན་པ་དང་། གཉིས་ནས་དེ་ནས་དེ་དག་ཐམས་ཅད་དེ་དེ་ནས་གྲང་བ་སུ་འགྱུར་བའི་ཚེ་ལ་ཅུང་ཟད་ཉེན་ཆུང་བ་དང་། འོ་དེ་འདྲའི་གསོ་སླ་བ་དེ་འདྲ་པོ་ཅིག་ཡིན་དུས་ལོ་གཉིས་གསུམ་ཙམ་སོང་བའི་གཉིས་པ་ལ་ཚ་ཐུར་རྒྱབ་ཟེར། ད་གསར་པ་དེ་ཚ་བ་གྲང་མཁྲིས་དང་འགྲོགས་པ་ཡིན་དུས་ འདི་ནི་འདི་ཚོ་དེ་ཉེན་ཆེ་བ་ཡིན་དུས་དེ་དུས་ཚ་གཏོར་དེ་ད་བྱེད་མི་རུང་བ་ཡིན་པ་རེད། ཨ་ནི་ལྦ་བ་དེ་ཆེ་རུ་ཕྱིན་ཡོད་མ་རེད། ད་ཆེ་རུ་འཕེལ་ཡ་འདྲ་པོ་ཡོད་ན་ཆེ་རུ་འཕེལ་ཚར་འགྲོ་དུས་དེའི་རྗེས་སུ་ལ་བྱེད་དགོས་པ་རེད། བྱས་ཙང་གཉིས་པ་ལ་ཚ་གཏོར་བྱ་ཡིན་ཟེར། བཙགས་ནས་ཟེར། ད་ག་རེ་བཙགས་ག་རེ་དེའི་ནང་ལ་ད་ཁྲག་འདྲ་པོ་རྣག་འདྲ་པོ་དེ་ཚོ་ཐམས་ཅད་དེ་ཚོ་ཐམས་ཅད་དེ་ཕར་བཙགས། རྨ་གསོ་བ་དང་རྗེས་གཅོད་མེ་བཙའ་གང་མོས་ཀྱང་ཆོག་ཟེར། དེ་ནས་ཐ་མ་དེ་རྨ་དེ་གསོ་བ་བྱེད། རྨ་དེ་ལ་ད་རྨ་སྨན་འདྲ་པོ་དེ་ཚོ་གོང་དུ་བཤད་པ་ལྟ་བུ། དེ་ནས་རྨ་ཁ་ལ་དོམ་མཁྲིས་དང་གླ་རྩི་དང་ཁ་ཆེ་གུར་གུམ་དང་། འོ་དེ་ནས་སྐྱེ་མཆོག་25་འདྲ་པོ་བཅོས་ན་ཡག་ཤོས་རེད། སྐྱེ་མཆོག་25་གི་དེ་ནས་ཕྱེ་མ་འདྲ་པོ་དེ་འདྲ་བཏབ། འོ་དེ་ནས་དེ་བཞིན་དུ་དེ་ནས། མྱུ་གུ་ཤིང་གི་ཁཎྜ། མྱུ་གུ་ཤིང་གི་ཁཎྜ་དེ་ཚོ་ཐམས་ཅད་དེ་རྨ་ལ་བཏབ། ཨ་ནི་ཁོང་སྨན་དེ་ལ་དེ་ནས་སྐྱེ་མཆོག་25་གི་ཕྱེ་མ་ཡོད་ན་ལྷ་ར་རེ་དེ་ལྟར་མ་བྱུང་ན་དེ་ནས་སྤང་རྩི་12་འདྲ་པོ་དང་། དེ་ནས་ཆུ་ལྔ་འདྲ་པོ་དང་འོ་དེ་ཚོ་གི་དེ་ནས་གཉེན་པོ་དང་དུ་གཏོང་། རྨ་གསོ་བ་དང་ཟེར། དེ་ནས་རྗེས་གཅོད་མེ་བཙའ་གང་མོས་ཀྱང་ཆོག་ཟེར། ད་དེ་རྗེས་གཅོད་དེ་མེ་བཙའ་དེ། དེ་ནས་ཁོ་ཀྲོང་དེ་གཤགས་ཚར་བའི་མཐའ་དེ་ལ་མ་དེ་ལ་དེ་ནས་མེ་བཙའ་བྱེད། ཨ་ནི་དེ་ནས་དེ་བཞིན་དུ་རིམ་བཞིན་རིམ་བཞིན་གང་མོས་ཀྱང་ཆོག་གསུངས། ཡང་ན་གཙགས་བུས་ལེགས་པར་གཤགས་ནས། ཡང་ན་གཙགས་བུས་ལེགས་པར་གཤགས་ནས་ནང་གི་རྣག་ཁྲག་ཆུ་སེར་སོགས་དབྱུང་། སྙིང་ག་ལ་ཤ་ལྡན་དངོས་མ་གནས་པ་གལ་ཆེ་ཟེར། ཉེས་པའི་ཤ་ལྡན་ནད་དང་ཆུ་རྒྱུས་ནད། གནས་ལ་སོགས་ལྔ་འཕར་རྩ་བཅད་པ་ཡིས། སྨན་པའི་ལག་འབྲས་བྱ་ཉེས་སྲེག་པ་ཡོད། དེ་ཕྱིར་སྤྱོད་ལམ་མཁས་པས་གཟབ་པར་རིགས་ཟེར། རྒྱུད་ཕྱི་མ་གི་རྟ་སྐད་ལེའུ་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་ད་འདི་ཚོ་ཐམས་ཅད་དེ་དུས་རྟག་ཏུ་ལ་དེ་ནས་འཛེམ་དགོས་པ་བྱས། ཤ་ལྡན་ཟེར་རྒྱུ་དེ་ད་ང་རང་ཚོ་དགོས་རྒྱུ་དེ་ལྦ་བ་དེ་ཚུར་བཏང་དགོས་རེད། འདི་ཤ་ལྡན་ཟེར་རྒྱུ་དེ་ལྦ་བའི་འོག་ཏུ་ལ་གནས་བསྡད་པ་དེ་ལ་དེ་ནས་དེ་ལ་ཤ་ལྡན་ཞེས་བརྗོད་པ་ཡིན། འོ་གཏར་ཁ་བྱས་ན་ད་ཤ་ལྡན་ཟེར་རྒྱུ་དེ་འོག་དེ་ལ་དེ་ནས་རྩ་དེ་གི་གཏར་རྩ་གི་འོག་དེ་ལ་གཏར་རྩ་གནས་ས་གི་འོག་གི་དེ་ནས་ཤ་དེ་ལ་ཤ་ལྡན་ཞེས་བརྗོད་པ་ཡིན། ད་འདི་ལྦ་བ་འདྲ་པོ་ཡིན་ན་ལྦ་བའི་འོག་དེ་ལ་གནས་བསྡད་པ་དེ་ལ་ཤ་ལྡན་ཞེས་བརྗོད་པ་ཡིན། ད་ཁོ་ང་རང་ཚོ་གཤག་དགོས་པ་དེ་ལྦ་བ་དེ་རེད། ཤ་ལྡན་དེ་དེ་ནས་སྐྱོན་ཕྲན་ད་འབྱུང་གི་མ་རེད། གཏར་ཁ་བྱེད་དུས་ལ་རྩ་དེར་གཏར་ཁ་དགོས་པ་རེད། འོག་གི་ཤ་ལྡན་དེ་ལ་གནས་མི་ཉན་པ་ཡིན་པས། རྒྱུ་མཚན་དེའི་ཆེད་དུ་དེ་རྒྱུད་ནང་ལ་ཉེས་པའི་ཤ་ལྡན་བྱེད་དང་། ཤ་ལྡན་ནད་དང་ཆུ་རྒྱུས་བཅད། གནས་ལ་སོགས་ལྔ་འཕར་རྩ་བཅད་པ་ཡིས། སྨན་པའི་ལག་འབྲས་བྱ་ཉེས་སྲེག་པ་ཡོད། དེ་ཕྱིར་སྤྱོད་ལམ་མཁས་པས་གཟབ་པར་རིགས་ཟེར། འོ་གསུངས་ཡོད་པ། འོ་དེ་འདྲ་བ་ཡིན་དུས་སྙིང་ག་ལ་ཤ་ལྡན་དངོས་མ་གནས་པ་གལ་ཆེ་ཟེར། ད་ཤ་ལྡན་དེ་གནས་སོང་ན་དེ་ནི་འོག་ལ་ཆུ་བ་ཡོད་ཀྱི་རེད། རྒྱུས་པ་ཡོད་ཀྱི་རེད། ད་ལྷག་པར་དུ་སྐེ་ཟེར་རྒྱུ་དེ་དེ་ནི་ཡུལ་གཉན་པོ་ཅིག་རེད། མན་ངག་རྒྱུད་ཀྱི་སྐེ་མགོ་མ་སྐེ་རྨ་གསོ་ཡི་ལེའུ་ནང་ལ་སྐེ་ལ་སྐེ་ནས་རུས་པའི་འཕྲང་ལ་རྩ་ཡི་མཁར་ཟེར། འོ་དེ་ནི་ག་རེ་ག་རེ་ཤ་གཉན་ཆེ་ཆེ་ཡོད་པའི་དེ་ནི་ཆེ་ཆེ་འདྲ་ཆེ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 ་ཡོད་པའི་ཆེ་ཆེ་འདྲ་ཟེར་དེ་མང་པོ་ཅིག་དཔེ་བཞག་ནས་གསུངས་ཡོད་པ། ཨ་ནི་ཤ་དེ་གཉན་པོ་གི་གནས་ཞེ་པོ་ཡིན་པ་རེད། བྱས་ཙང་དེ་འདྲའི་འོག་དེ་ལ་དེ་ནི། ཤ་ནད་དང་། རུས་ནད་དང་། རྒྱུས་ནད་དང་། ཆུ་རྒྱུས་ཀྱི་ནད་དང་། དེ་ནི་དེ་ལ་སྐེ་ལ་ཆ་མཚོན་བྱས་ན་རྩེ་ནག་གཉིས། ཉི་ལོག་གཉིས། འོ་དེ་རྩེ་འདྲ་གཉིས་ལ་སོགས་པ་དེ་འདྲའི་སྙིང་དང་འབྲེལ་བའི་འཕར་རྩ་མང་པོ་ཡོད་རེད། ཨ་ནི་རྩེ་ཆུང་ཡོད་རེད། འོ་ད་མདུན་ལ་ཚུར་སྐེ་ཡི་མདུན་དེ་ལ་ཆ་མཚོན་བྱས་ན་དེ་ནི་མཐོང་རྩ་ཡོད་རེད། འོ་དེ་ནི་ཁྲག་རྩ་མཐོང་རྩ་ཡོད་རེད། འོག་ལ་གསེར་གྱི་སྐུད་པ་ཟེར་གྱི་དེ་སྙིང་རྩ་ཡོད་རེད། བྱས་ཙང་ད་འདི་ཚོ་ཤིན་ཏུ་ཡུལ་གཉན་པ་ཅིག་རེད། དེ་ནས་མིད་པ་ཡོད་ས་རེད། འོ་དེ་ནས་གློ་བ་གི་མགོ་ཨོ་ཀྲོང་ཡོད་ས་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་ལ་གཟབ་གཟབ་མ་བྱས་ན་ད་དེ་ནས་འོག་དེ་ལ་དེ་ཉེས་པ་མང་པོ་འབྱུང་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྙིང་ག་ལ་ཤ་ལྡན་དངོས་མ་གནས་པ་གལ་ཆེ་ཟེར། འོ་དེ་ལྟ་བུ་ཅིག་གསུངས། དེ་ནས་ཆུ་ཡིས་དག་པར་བཀྲུས་རྗེས་ཟེར། ད་དེ་ནས་ཆུ་ཡིས་དག་པར་བཀྲུས་རྗེས་ཟེར། ད་ཁྲག་འདྲ་པོ་དང་དེ་ནས་རོ་མ་དེ་ཚོ་ཐམས་ཅད་ཕར་བསལ། འོ་དེ་ནས་ཆུ་ཡིས་དག་པར་བཀྲུས་རྗེས། རྨ་སྨན་སྤྱི་དང་ཁྱད་པར་གུར་གུམ་དོམ་མཁྲིས་སྦྱར་བའི་ཆུ་ལ་ལན་ཚྭ་བཏབ་པར་བྱའོ་ཟེར། ད་རྨ་སྨན་སྤྱི་དང་ཟེར་གོང་དུ། དེ་ནས་སྐྱེ་མཆོག་25་འདྲ་པོ་དང་། འོ་དེ་བཞིན་དུ་དེ་ནས་གཅོང་པ་ལྷུན་སྡིངས་པ་གི་དེ་ནས་ཀུན་ཤེས་རྒྱལ་པོ་འདྲ་པོ་དང་། འོ་དེ་ནས་དེ་བཞིན་དུ་དེ་ནས་ད་ཡུ་བ་ཤིང་གི་ཁཎྜ་རྨ་སྨན་མང་པོ་དེ་འདྲ་མ་བྱུང་ན་ད་ཡུ་བ་ཤིང་གི་ཁཎྜ་འདྲ་པོ་དང་སྐྱེ་མཆོག་25་འདྲ་པོ་ད་དེ་ཚོ་མཆོག་ཏུ་གྱུར་པ་རེད། འོ་དེ་འདྲའི་རྨ་སྨན་སྤྱི་དང་ཁྱད་པར་གུར་གུམ་དོམ་མཁྲིས་སྦྱར་བའི་ད་དེ་ལྟ་བུ་མ་འཛོམས་པ་བྱུང་ན་ནི་དེ་ནི་གུར་གུམ་གྱི་ རྩ་ཁ་དང་ཁྲག་བཅས། དམ་ཚིག་གི་རྩ་ཁ་དང་ཁྲག་བཅས་རྨ་ཡི་རུ་དེ་བྱུང་། འོ་ད་དེ་ནས་གུར་གུམ་གྱི་དེ་ནས་རྩ་ཁ་བསྡོམས། དོམ་མཁྲིས་ཀྱི་རྩ་ཁ་བསྡོམས། རུ་བ་དེ་ད་དོམ་མཁྲིས་འདྲ་པོ་ཅིག་རྨ་ནང་བཏབ་ཡ་ཡོད་ན། དོམ་མཁྲིས་རྩ་བསྡོམས་རུལ་སྐྱོ་ཤ་འུ་ཞེས་ཟེར་གསུངས་ཡོད་པ། དོམ་མཁྲིས་རྩ་བསྡོམས་རུལ་སྐྱོ། དེ་རྨ་དེ་རུལ་སོང་ན་རེད་འགྲོ། ད་ཁོ་དེ་རུལ་སྐྱོ་ཡོད་མ་རེད་དོམ་མཁྲིས། དོམ་མཁྲིས་རྩ་བསྡོམས་རུལ་སྐྱོ་ཤ་འུ་ཞེས། ཨ་ནི་ཤ་འུ་ཤ་གསར་པ་དེ་ཚོ་རྨ་ནང་ནས་ཡར་བྱུང་བ་དེ་ལ་ཤ་འུ་ཟེར་གི་རེད་བ། འོ་དེ་འདྲ་ཡིན་དུས་དོམ་མཁྲིས་ཀྱི་གུར་གུམ་གྱི་རྩ་བསྡོམས། དོམ་མཁྲིས་ཀྱི་རྩ་བསྡོམས་རུལ་སྐྱོ་ཤ་འུ་ཞེས། འོ་དེ་ལྟ་བུ་བྱ་བའི་དེ་ནས་ཁྱོད་ལ་ཟེར། ད་འདི་མྱུ་གུ་ཤིང་གི་ཁེ་འདྲ་འདྲ་པོ་ཅིག་ད་ཡིན་གཅིག་མིན་གཅིག་དེ་རྨ་སྨན་གྱི་དགོས་པ་རེད་བ། འོ་དེ་འདྲ་པོ་ཅིག་བྱས་བྱ་བའི་ཁྱོད་ལ་ལན་ཚྭ་བཏབ་པས་ཟེར། ད་ལན་ཚྭ་དེ་གས་དེ་གཉན་དེ་འཇོམས་འགྲོ་བ་རེད་བ། འོ་ད་འདི་ཚོ་ཐམས་ཅད་དེ། དེ་ནི་བོད་ལ་མི་ཆགས་པའི་དུས་ནས་འདི་ཚོ་ཤེས་ཡོད་ཟེར་གསུངས་ཡོད་བ། དེ་རྨ་གསར་པ་ལ་དེ་ནས་སྦོམ་མེ་འཇིབ་ཆེ་བ་དང་ལན་ཚྭ་དེ་དེ་ནི་འདེབས་པ་དེ་ཚོ་ཐམས་ཅད་དེ་ཤེས་ཡོད་ཟེར། ད་དེ་དེང་སང་དེ་ལྟ་བུ་མི་འདུག་མི་འདུག་ཕྱི་ལུགས་ཀྱི་རྨ་ལ་དེ་ནས་ཚྭ་འདྲ་བོ་དེ་འདྲས་ཀྱི་བཏབ་བསྡད་ཀྱི་འདུག་ག་ད་དེང་སང་ད་དེ་མེད་པ་འདྲ་བོ་ཅིག་བཟོ་ཚར་ཡོད་པ་དང་། རྨ་སྨན་སྤྱི་དང་ཁྱད་པར་གུར་གུམ་དོམ་མཁྲིས་སྦྱར་བའི་ཆུ་ལ་ལན་ཚྭ་བཏབ་པས་བྱུག་ཟེར། ད་ལན་ཚྭ་གི་དེ་དུག་དེ་ཚོ་ཐམས་ཅད་དེ་རྨ་ཡི་དུག་དེ་ཚོ་ཐམས་ཅད་དེ་དེ་ནས་འཇོམས་ཐུབ་པའི་དུག་སེལ་གྱི་ཐབས་རེད་བ། ད་ལན་ཚྭ་བཏབ་པ་བྱུག་ཅེས། ད་ལན་ཚྭ་ཟེར་རྒྱུ་དེ་ང་རང་ཚོ་ཚོད་མ་གི་ཚྭ་དེ་རེད། ད་ཚོད་མ་གི་འདེབས་ས་དེ་ལན་ཚྭ་བཏབ་པ་བྱུག་ཅེས། དར་སྐུད་ཀྱིས་ཤ་གདན་དང་མཉམ་པར་བཙེམ་ཅེས། ད་དར་སྐུད་ཟེར་རྒྱུ་དེ་ཁ་སང་དེ་ཀྲང་གལ་དེ་ཀོང་སྤྲུལ་རིན་པོ་ཆེ་སྟོང་སྐུད་ཟེར་ཡ་དེ་རེད། འོ་ད་དེ་ནི་རྒྱ་ནག་ལ་སོགས་པ་དེ་འདྲས་ལ་དེ་ནས་ཁྱིམ་སོགས་ཀྱི་དམ་བུ་ཟེར་རྒྱུ་དེ་དེ་ནས་འབུ་དེ་གསོས་ནས་དེ་ནས་འབུ་དེ་གི་ཁ་ནང་ཚུར་ཞུགས་པ་དེ་ལ་དེ་ནས་དར་སྐུད་ཟེར་གསུངས་ཡོད་བ། སྲིན་བུའི་ཁ་ཡི་རང་ལུས་བསྡམས་པ་བཞིན་ཟེར། ངོ་མ་ལོ་ཆེན་རིན་ཆེན་བཟང་པོ་ལ་དེ་ནས་ཉི་མ་གཅིག་ལ་དེ་ནས་ཁོ་རང་གི་ཁྱིམ་ནང་ལ་དེ་འདྲའི་དེ་ཅིག་བྱུང་འདུག་ལོ་ཆེན་རིན་ཆེན་བཟང་པོ་གི་ཁྱིམ་དེ་ལ་དེ་ནས་རྒྱ་གར་གྱི་པཎྜི་ཏ་དེ་འདྲ་ཅིག་ཕེབས་འོང་། དེ་གི་དཔེ་ཆ་དེ་འདྲ་ཅིག་དེ་ཁྱིམ་ཚང་ནང་ལ་གདན་འདྲེན་ཞུས། དེ་ནས་དེ་ཞལ་ལག་འདྲ་བོ་ཕུལ། དེ་འདྲ་བྱས། དེ་ནས་པཎྜི་ཏ་དེ་ཕེབས་ཚར་འགྲོ་དུས། ཨ་ནི་དེ་དཔེ་ཆ་དེ་དེ་ལ་ལུས་འདུག་དཔེ་ཆ་དེ་ལུས་འདུག་དེ་ཨ་ནི་དེ་དཔེ་ཆ་དེ་ལྟ་དུས་དེ་རྒྱ་དཔེ་རེད། དེ་ཁྱོན་ནས་ཤེས་མི་འདུག་བ། ད་དེ་ངས་ཅིག་དེ་ཁོང་རིགས་ཀྱི་ཡབ་དེ་ལ་ད་འདི་དཔེ་ཆ་དེ་ག་རེ་རེད་ཟེར་ཏེ། ཡབ་དེ་གིས་འདི་རྒྱ་གར་གྱི་ཡི་གེ་རེད་འདུག་དེ་ངས་ཤེས་ཀྱི་མ་རེད་ཟེར། དེ་ནས་ཡོག་གི་གཞན་དག་ལ་ཟེར་དུས་དེ་ཤེས་ཀྱི་མ་རེད། དེ་རྒྱ་གར་ཡི་གེ་རེད། རྒྱ་དཔེ་དེ་འདྲ་རེད་འདུག་དེ་ཤེས་ཀྱི་མ་རེད་ཟེར། དེ་ནས་ལོ་ཆེན་རིན་ཆེན་བཟང་པོ་ཐུགས་མུག་ནས་ཨ་ཙི་ད་ཡི་གེ་དེ་མི་ཤེས། ད་སྐྱོ་པོ་སྐྱོ་པོ་དཔེ་རེད་བསམ། དེ་ནས་དེ་ཁོང་རིགས་ད་དེ་ཡི་གེ་དེ་ཤེས་ཐབས་ག་འདྲ་བྱེད་དགོས་འདུག་བསམ། དེ་དེ་འདྲའི་གི་ཐུགས་དགོངས་འདྲ་པོ་དེ་འདྲ་བྱས་བཞུགས་བསྡད་དུས། དེ་ནས་དེ་གཉིད་འདྲ་པོ་ཅིག་མར་གཟིམ་ཁུག་གཟིམ་ཁུག་འགྲོ་དུས། དེ་ནས་བུད་མེད་དམར་པོ་དེ་འདྲ་ཅིག་གིས། དེ་ནས་ཁྱོད་རང་ཡི་གེ་དེ་ཤེས་དགོས་པ་ཡོད་ན་ད་ཁྱོད་རང་ཕ་ཡུལ་དེ་དང་ཁ་བྲལ་དགོས་རེད་གསུངས། སྲིན་པོའི་ཁ་ཡི་རང་ལུས་ཀྱི། སྲིན་པོའི་ཁ་ཆུའི་རང་ལུས་བཅིངས་པ་ཡིན། ཡུལ་ལ་སྡོད་ན་བདུད་ཀྱིས་བསླུས་པ་ཡིན་ཟེར། དེ་བས་ཤེས་བྱ་འདོད་པའི་མི་དག་ནི། ནུབ་ཕྱོགས་ཁ་ཆེའི་ཡུལ་དུ་འགྲོ་ན་བདེ་ཟེར། འོ་དེ་འདྲས་ཀྱི་ཚིགས་བཅད་ཅིག་དེ་འདྲས། བུད་མེད་དམར་པོ་དེ་འདྲས་ཅིག་གསུངས་ཡོང་བ་དེ་འདྲས་ཅིག་ཟེར་ནས། ཨ་ནི་སང་ཉིན་ལ་དེ་ནི་ད་ང་སྡོད་གི་མིན། ད་ང་དེ་འདོང་དེ་ནས་ཨ་ཅག་དམར་པོ་དམར་མོ་དེ་འདྲས་ཅིག་དེ་ང་ལ་དེ་འདྲས་ཟེར་བྱུང་། དེ་ཁྱོད་རང་དེ་ཕ་ཡུལ་བསྡད་ཡིན་ན་སྲིན་པོ་གི་ཁ་ནང་དེ་དར་དཀར་དེ་ཞུགས་ནས་སོ་སོའི་ལུས་པོ་དེ་བསྡམས་བཞག་པ་དང་གཅིག་པ་རེད། དེ་ཁྱོད་རང་ཡག་པོ་ཡོང་གི་མ་རེད། དེ་ལས་ཨ་ནི་ཡུལ་ལ་བཞག་ན་དེ་ནི་ཡོན་ཏན་དེ་ཆགས་ཀྱི་མ་རེད། དེ་ལས་དེ་ནས་ནུབ་ཕྱོགས་ཁ་ཆེ་གི་ཡུལ་ལ་འགྲོ་ན་དེ་ནི་ཁྱོད་རང་ཡག་པོ་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་དེ་ང་ཕ་མ་གཉིས་ཀྱིས་གཏོང་རོགས་གྱིས་ཟེར་བ་དེ་ཕ་མ་གཉིས་ཀྱིས་ད་མ་གཏོང་ན་ཐབས་མེད་རེད། ད་དེ་སྤུ་གུ་དེ་གཏོང་ཞུ་སོང་། དེ་གཏོང་ནས་དེ་ནི་དེ་རྒྱ་གར་ལ་ཕར་ཁ་ཆེ་གི་ལུང་པ་ལ་དེ་ནས་སྐད་ད་དེ་རིག་གནས་ལྷག་པ་བྱས་ནས་འོ་དེ་འདྲའི་བསླབ་པ་འདྲ་པོ་ཅིག་དེ་འདྲ་དེ་ནང་ལ་དེ་འདྲའི་གསུངས་འདུག་སྲིན་པོའི་ཁ་ཆུའི་རང་ལུས་བཅིངས་པ་ཡིན་ཟེར། ད་ད་གི་སྲིན་པོ་དེ་གི་ཁ་ནང་ནས་དེ་ཟ་མ་དེ་ཟ་དུས་ཨ་ནི་ཁ་ནང་ནས་དར་དེ་ཚུར་ཞུགས། ཨ་ནི་སོ་སོའི་ལུས་པོ་དེ་ཚོ་བརྒྱན། འོ་དེ་འདྲ་བྱས་ནས་དར་དཀར་དེ་ཚོ་ཁ་དོག་གི་དེ་ག་རེ་ཟེར། དར་གོས་ཀྱི་རྒྱུ་དེ་དག་ཁོ་བྱུགས་བསྡད་པ་དང་དེ་ནང་ལ་དེ་འདྲ་གསུངས་འདུག་ལ། སྲིན་པོའི་ཁ་ཆུས་རང་ལུས་བཅིངས་པ་བཞིན། ཡུལ་ལ་ལྷོད་ན་བདུད་ཀྱིས་བསླུ་བ་ཡིན། དེ་ནས་ཤེས་བྱ་འདོད་པའི་མེ་ཏོག་དང་ནུབ་ཕྱོགས་ཁ་ཆེའི་ཡུལ་དུ་འགྲོ་ན་བདེ་ཟེར། འོ་དེ་མཁའ་འགྲོ་མ་ཉི་མའི་འོད་ཟེར་ཟེར་དེ་གི་ལུང་བསྟན་པ་རེད་ཟེར། འོ་དེ་འདྲ་བྱས་རྗེས་མ་ཁོ་རང་དེ་རྒྱ་གར་ཕེབས། ཆོས་དང་རིག་གནས་ཐམས་ཅད་སྦྱོང་ཚུགས་དགོས་དུས་ཨ་ནི་ཁོ་རང་གི་ཁྱིམ་ལ་ལུས་བསྡད་པ་དེ་དཔེ་ཆ་དེ་ཨ་ནི་ཁོ་རང་གིས་ཚུར་བཞེས་བཞག་པ་དེ་ད་ལྟ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། འོ་དེ་འདྲའི་དེ་ཚོ་ནང་དེ་འདྲའི་ཅིག་འདུག་ད་དེ་ཞུ་དགོས་པའི་རྒྱུ་མཚན་འདྲ་པོ་དེ་རེད། ད་སྲིན་པོ་ཟེར་གྱི་དེ། དེ་ནས་དར་གོས་དེ་ཁོ་སོ་སོའི་ཁ་ནང་ནས་ཚུར་སྐྱུག་ཡོང་། འོ་དེ་ནི་དེ་དེ་འདྲ་ཡིན་དུས་ད་དེ་དར་གོས་དེ་ཟེར། དར་གོས་ཀྱི་ཤ་གདན་དང་མཉམ་པར་བཙེམ་བྱས། ཕྱི་རུ་ཧེ་གེ་ཟེར། ད་ཕྱི་རུ་ཧེ་གེ་ཟེར་རྒྱུ་དེ་ཕྱི་ན་ཧེ་གེ་ཟེར་རྒྱུ་དེ་གླ་བའི་པགས་པ་འདྲ་པོ་དང་། གླ་བའི་པགས་པ་དེ་འདྲ་པོ་ཅིག་དེ་ནས་དེ་འདྲ་ཅིག་ལ་ད་གོ་དགོས་རེད། ཧེ་གེ་ཟེར་རྒྱུ་དེ། དེ་ནི་པགས་པ་གི་དེ་འདྲའི་མིང་འདྲ་པོ་ཅིག་ཕྱི་རུ་ཧེ་གེ་ཟེར། ད་གླ་བ་གི་པགས་པ་འདྲ་པོ་ཡིན་དང་། དགོ་བ་གི་པགས་པ་འདྲ་པོ་དེ་འདྲ། རི་དྭགས་ཀྱི་པགས་པ་དེ་འདྲ་སྲབ་མོ་དེ་འདྲ་ཅིག་དེ་ནས་དེ་འདྲ་ཅིག་ཕྱི་རུ་ཧེ་གེ་དུམ་བུ་ཤིང་གཅིག་བཞར་ཟེར། ད་རྨ་དེ་ཕར་ཤ་གདན་དང་མཉམ་པར་བཙེམས། བཙེམས་ཚར་འགྲོ་དུས་རྨ་ཁ་དེ་ཚུར་མི་བཞེས་པའི་ཆེད་དུ་ལ། དེ་ནས་གླ་བ་འདྲ་པོ་དང་དགོ་བ་འདྲ་པོ་དེ་འདྲ་ཅིག་དེ་ནས་པགས་པ་སྲབ་སྲབ་དེ་འདྲ་ཅིག་དེ་ནས་ཤིང་གི་ཕར་དེའི་སྟེང་དུ་བཞར། འོ་དེ་རྨ་ཁ་དེ་ཚུར་མི་བཞེས་པའི་ཆེད་དུ། ད་ངོ་མ་དེ་འདྲ་ཤིང་གཅིག་འབྱར་བ་འགོག་པའི་རྩི་རྣམས་བྱས་ཟེར། འོ་དེ་ལྟ་བུ་བྱས་པ། འོ་དེ་འདྲ་ཡིན་དུས་ཕྱི་རུ་ཧེ་གེ་དུམ་བུ་ཤིང་གཅིག་བཞར་ཟེར། ད་ཤིང་དེ་དེང་སང་གི་ཤིང་འདྲ་པོ་དེ་འདྲ་གི་ད་ལོག་མར་དེ་ཚོ་ནང་རྫས་འགྱུར་གྱི་དངོས་པོ་འདྲ་པོ་དེ་འདྲ་ཡོད་རེད་བ། ད་ངོ་མ་གི་ཤིང་དེ་ཚོ་ནི་ཀོ་བ་འདི་དེ་མར་བཞུས་བཞག་པ་དེ་འདྲ། ཀོ་བ་བཙོས་ནས་དེ་མར་ཞུན་དུ་གྱུར་པ་དེ་ལ་ད་ཤིང་རེད། ད་ཤིང་དེ་ཚོ་རྨ་ལ་བཞར་བའི་ཤིང་དེ་པོ་ནང་ལ་མྱུ་གུ་ཤིང་གི་གན་དྲ་འདྲ་པོ་དང་། དོམ་མཁྲིས་འདྲ་པོ་དང་། གླ་རྩི་འདྲ་པོ་དང་། ཁ་ཆེ་གུར་གུམ་འདྲ་པོ་དེ་བསྲེ་དགོས་པ་དེ་འདྲ་པོ་དེ། དེ་ནི་ཤིང་སྦྱོར་ཟེར་དེ་འདྲ་ཡོད་བ། འོ་དེ་ཚོ་དེ་ད་ང་རང་ཚོ་མཁལ་རྨ་གི་རྨ་ལ་གཏོང་ཡག་གི་ཤིང་དེ། འོ་དེ་ལྟ་བུ་དེ་དགོས་ཡིན་པ་རེད། དེ་ཤིང་སྦྱོར་ཟེར་དེ་ང་རང་གི་རྨ་སྨན་བཟོ་ས་དེ་ཚོ་ནང་ཤིང་སྦྱོར་ཟེར་དེ་འདྲ་ཡོད་བ། ཕྱི་རུ་ཧེ་གེ་དུམ་བུ་ཤིང་གཅིག་བཞར་ཟེར། ད་རྨ་ཁ་དེ་ཚུར་མི་བཞེས་པའི་ཆེད་དུ་དེ་ལྟ་བུ་བྱ། ཞག་བཅུ་སྐོར་ཟས་སྤྱོད་གཟབ། ད་ཞག་བཅུ་སྐོར་ཟས་སྤྱོད་གཟབ་ཟེར་གོང་དུས་ད་ཟས་འདྲ་པོ་ཆ་མཚོན་ནས་བཤད་ན། ཆང་དང་ཨ་རག་འདྲ་པོ་དང་། འོ་རོ་ཚ་བ་ཙི་ཏྲ་ཀ་ལ་སོགས་པ་དང་། ད་དེ་འདྲའི་གི་རིགས་དེ་རྣམ་པ་ཀུན་ཏུ་དུག་ལྟར་དུ། ཁྲག་མཁྲིས་བྱེད་པ་དང་། ཁྲག་ངན་ཆུ་སེར་བྱེད་པ་དང་། རྨ་ཡི་གཉེན་བྱེད་པ་དེ་ཚོ་ཐམས་ཅད་དེ་དུག་ལྟར་དུ་སྤང་དགོས་པ། ལྷག་པར་དུ་ཕག་ཤ་འདྲ་པོ་དེ་འདྲའི་དང་། འོ་ཉ་ཤ་འདྲ་པོ་དེ་འདྲའི་ཟ་ལོག་མ་རེད། ཉ་ཕག་ཤ་གི་རྨ་ཤེས་གི་རེད་བ་ལ། འོ་རྨ་ཤེས་གི་རེད། རྨ་འབྱིད་ཟེར། རྨ་འབྱིད་ཟེར། རྨ་འབྱིད་དེ་ལ་འོ་འཇའ་གི་ཁོ་འབྱིད་ག་ཞག་འབྱིད་མ་གཏོགས་ས་ཡོད་མ་རེད། རྨ་འབྱིད་ཟེར་གྱི་དེ་རྨ་ཤེས་པ་གི་དོན། ད་རྨ་ཤེས་ཟེར་གོ་རྨ་ཁ་ཡར་སོས་མི་བཅུག་དེ་འདི་ཁོས་རྨ་ཤེས་བཞག་ཡོད། ཉ་དང་ཕག་པ་གི་ཤ་དེ་ཚོ། འོ་དེ་འདྲའི་ཞག་བཅུ་སྐོར་ལ་དེ་ནས་རྨ་འབྱིད་པའི་ཟས་སྤྱོད་དང་། ཁྲག་མཁྲིས་དང་ཁྲག་ངན་བྱེད་པའི་ཟས་སྤྱོད་དེ་ཚོ། གཉེན་བྱེད་པ་གི་ཟས་སྤྱོད་དེ་ཚོ་ད་སྤོང་། ད་སྤྱོད་ལམ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནི་མེ་ཉིད་ལ་ལུས་གསོ་བ་ལ་སོགས་པ་དེ་སྤོང་། དྲག་ཤུལ་གྱི་ལས་བྱེད་པ་དེ་ཚོ་ཐམས་ཅད་སྤོང་། འོ་དེ་འདྲ་པོ་ཅིག་ཞག་བཅུ་སྐོར་ཟས་སྤྱོད་གཟབ་ཟེར། འོ་དེ་ལྟ་བུ་ཅིག་དགོས། ཡང་རྣ་བའི་ནང་གི་བ་ཙ་ཟེར། ད་བ་ཙ་དེ་རེད། ད་བ་ཙ་དེ་སྣབས་རྩའི་ཕྲང་རུས་ཀྱི་ནང་དུ་རྩ་གསུམ་ཡོད་པའི་དབུས་མ་སྐེ་ཡི་རྨེན་བུ་དང་འབྲེལ་བའི་རྩ་དེ་ལ་བ་ཙ་ཞེས་བརྗོད་པ་ཡིན་པ་རེད། སྣབས་རྩའི་ཕྲང་རུས་ནང་དུ། འོ་ད་འདི་ཕྲང་རུས་དེ་རེད་བ། སྣབས་རྩའི་ཕྲང་རུས་ནང་དུ་རྩ་གསུམ་ཡོད་པའི་དབུས་མ་སྐེ་ཡི་རྨེན་བུ་དང་འབྲེལ་བའི་རྩ་ལ་བྱ་སྟེ་ཟེར། ད་རྩ་གསུམ་དེ་སྔོན་སོང་ན་དབུས་མ་དེ་ལ་ད་བྱེད་དགོས་པ་ཡིན་པ་རེད། འོ་དབུས་མ་སྐེ་ཡི་རྨེན་བུ་དང་འབྲེལ་བའི། ད་འདི་གར་ཐུག་བསྡད་པ་རེད། སྐེ་ཡི་རྨེན་བུ་དང་འབྲེལ་བསྡད་པ་རེད། ད་དེ་འདྲའི་གི་རྩ་དེ་ལ་དེ་ནི་བ་ཙ་ཞེས་བརྗོད་པ་ཡིན། ད་རྣ་བའི་རྩེ་གི་ཕྲང་རུས་ཀྱི་མུ་ཁྱུད་དེ་ནང་ལ་ད་རྣ་བའི་རྩེ་དེ་ལ་ཡོད་རེད་ལ། ད་འདི་རྒྱབ་ནས་དེ་དེང་སང་གི་གློག་བཞུ་འདྲ་པོ་དེ་འདྲ། གློག་བཞུ་འདྲ་པོ་གློག་གི་ཞུན་མ་འདྲ་པོ་ཡོད་བ། གློག་གི་ཞུན་མ་འདྲ་པོ་དེ་འདྲ་སྣབས་རྒྱབ་ནས་ཚུར་དེ་ནི་དེ་ཚུར་གློག་བཞུ་འདྲ་པོ་ཅིག་བཏང་ནས་དེ་སྣབས་མདུན་ནས་བལྟ་དུས་དེ་གསལ་པོ་མཐོང་གི་རེད།